ཡ། ཤིང་སྡོང་ཅན་གྱི་རྩེ་མོ་ནི་འདོམ་བཅུ་ལ། ད་ཤིང་སྡོང་ཅན་གྱི་རྩེ་མོ་ཟེར་ནོ་ཤིང་གི་མ་སྡོང་ཆེན་པོ་ཡིན་ན། དེའི་རྩེ་མོ་དང་རྩེ་མོ་ལ་ཡང་ཁོ་གི་འདོམ་10་ལྟ་བུ་ཡོད་ཟེར་ནི་རེད། འདོམ་10་ཐམ་པ་ཡོད་ཟེར་ནོ། ད་རྩེ་མོ་ཧ་ཅང་གི་རྒྱས་ད་ནོ། མ་སྡོང་དེ་ཆེན་པོ་ཡིན་ན་ད་རྩེ་མོ་ར་རྒྱས་ཐུབ་ནོ། ད་ཟེར་ནི་རེད། ད་དེ་ར་ད་གི་འདི་གོང་གི་འདི་ཉ་ཅིག་དུ་མོ་དུ་མོ་ཟིག་ཅིག་འབྲེལ་བ་དུ་མོ་ཟིག་ཅིག་ཟེར་གོ་ནི་རེད། དུ་མོ་ཅིག་དེ་གི་ཁྲོ་མོ་ཁྲོ་མོ་ཟིག་ཡིན་མེད་གི་ཡ། དཔེ་དོན་གཉིས་ཀ་ཁྲོ་མོ་ཟིག་ཡིན་མེད་གི། ཡ་ད་ནི་འགྲེང་མྱི་མང་ཡང་ཕ་མ་ཙིར་གྱིས་མི་ཉིད་དོ་ཟེར་ཆོག་གི། མྱི་ཉིད་དོ་ཟེར་ཆོག་གི། ད་འགྲེང་འགྲེང་ཟེར་གོ་ནོ་གི། གཞུང་གི་མྱི་གི་མྱིང་རེད། འགྲེང་མགོ་ནག་ཟེར། དུད་རྔོག་ཆགས་ཟེར། འགྲེང་ཟེར་གོ་ནོ་ཡར་ར་འགྲེང་ད་ནོ་གི་དོན་རེད། དུད་ཟེར་གོ་ནོ་མར་ར་དུད་ད་ནོ་གི་དོན་རེད། ད་དུད་འགྲོ་གི་དུད་འགྲོ། དུད་འགྲོ་དང་མགོ་ནག་གི་མྱི། དེ་ལ་འགྱུར་ན་འགྲེང་མགོ་ནག་དུད་རྔོག་ཆགས་ཟེར་ག། དེ་འཕྲོ་ད་ཁོ་ལ་འགྱུར་ན། འགྲེང་མགོ་ནག་གི་རྗེ་ཟེར་གྱི་འདྲ་མ། འོ་ལ་ཆེ་དེ་མང་མོ། ད་དེ་དང་པོ་ད་རིག་ཟེར་གྱི་མེད་གི་བ། གི་གནའ་ཡིག་གི་ནང་ན་འགྲེང་མགོ་ནག་ཟེར་ནི་ད་མང་ནི་རེད། ཚང་མ་ཤེས་གི་ད། འགྲེང་མགོ་ནག་གི་ཁུ་གི་རྒྱན་ཟེར་གྱི་འདྲ་མ། འགྲེང་མགོ་ནག་གི་རྗེ་ཟེར་གྱི་འདྲ་མ། འགྲེང་མགོ་ནག་གི་རྐྱེན་ཟེར་གྱི་འདྲ་མ། ད་དུ་མོ་མང་ཡོང་མོ། དེ་རེད། འགྲེང་མི་མང་ཡང་ཟེར་ནི་རེད་ད། སྤྱིར་བཏང་གི་མྱི་མང་ནི་རེད་ཟེར། འཇིག་རྟེན་ཁ་ན་མྱི་མང་ནི་རེད་དྲ། ད་ཕ་མ་གཅིག་མ་གཏོགས་ཡོད་ནི་མ་རེད་ཟེར་ནི་རེད། ད་ཕ་མ་གི་ཚ་བ་ཕ་མ་ཟིག་ཟེར་ས་འགྱོ་ནི་མ་རེད། ད་ཕ་མ་ཤི་སོང་ནི་འདྲ་མ། ཡང་ན་ཕ་མ་བོར་བཏང་ནི་འདྲ་མ་དུ་མོ་ཡིན་ན། འོ་ད་ཕ་མ་ཟིག་འོར་གི་བཙལ་ས་མི་འགྱོ་ནི་འདྲ་འདྲ་དུ་མོ། ལྷག་པར་ད་ཕ་མ་ཚེ་ལས་འདས་སོང་ན་ད་འོར་གི་ཕ་མ་ཟིག་ཡོད་ས་མི་འགྱོ་གི་མོ། འདི་རེད། ད་ཅིག་ཕ་མ་གི་དྲིན་དྲན་རྒྱུ་དེ་བྱེད་དགོས་ནི་རེད། དྲིན་ཤེས་རྒྱུ་དེ་བྱེད་དགོས་ནི་རེད། ད་ཨ་ཆོ་དམངས་ཁྲོད་ན་ར་དེ་ཟེར་ར་ཟེར། ད་ཆུང་མ་ཟེར་རེད། གོང་བའི་ཁ་ཚིག་རེད་ཟེར། ད་ཕ་མ་ཡོད་ནི་མ་རེད་ཟེར། ཕ་མ་གཉིས་པ་རྩ་ལ་རྙེད་རྒྱུ་ཡོད་ནི་མ་རེད། དེ་གོང་བའི་ཁ་ཚིག་རེད་ཟེར་གོ་ནོ་གི་རྒྱུ་མཚན་དེ་ཁབ་གི་སྐུད་པ་དེ་ཆི་རེད་ཟེར་ན། སྐུད་པ་དེ་སོར་བཏང་ན་ཆོག་གི་མོ། ནང་དོན་དུ་མོ་ཟིག་རེད་པ། གོང་བའི་ཁ་ཚིག་ཟེར་ན་དེ་གི་ནང་དོན་དེ་རེད་པ། སྐུད་ཚིག་གི་ནང་དོན་དེ་རེད་པ། སྐུད་ཚིག་དེ་སོར་རང་བཏང་ན་ཆོག་གི། འོར་གི་རྗེས་བཏང་ན་ཆོག་གི་མོ། ད་དུ་མོ་ཟིག་གི་ནང་དོན་དེ་རེད་པ། ད་དེ་ག་རང་གི་ཆུང་མ་དང་ཕ་མ་གཉིས་ཀ་དེ་ག་བསྡུར་བ་ཡེད་གོ་དུས་སྐབས་སུ་ད་དེ་ག་བཤད་གོ་གི། ཆུང་མ་བཙལ་ན་ཆོག་ནི་རེད་ཟེར། ཕ་མ་བཙལ་ན་རྙེད་རྒྱུ་ཡོད་ནི་མ་རེད་ཟེར་ནས་དེ་ག་བཤད་གོ་གི་མོ། ད་དེ་ག་ད་འདི་རུ་ཕ་མ་གི་དྲིན་ཤེས་རྒྱུ་དེ་རེད། འགྲེང་མྱི་མང་ཡང་ཕ་མ་ཙིར་གྱིས་མྱི་ཉིད་དོ་ཟེར། རྗེ་དཔོན་བྱམས་པ་ལ་འཁོར་ཞིང་ཡིད་མ་བཅད་ལ། གངས་དཀར་པོ་ལ་ལྟ་ཞིང་མྱིག་མི་རིལ་ཟེར། ད་རྗེ་དཔོན་བྱམས་སྙིང་རྗེ་ཅན་ལ་ཁ་འཁོར་ན་ཡིད་ཆད་པར་མི་བྱེད་ཟེར་ནི་རེད། ཁྱོད། རྗེ་དཔོན་བྱམས་སྙིང་རྗེ་ཅན་ལ་ཁ་བལྟས་ན་ཟེར། དེའི་ཁ་འདྲ་བ་འགྱུར་ན་མཐའ་འཁོར་ར་འདུས་ན། ད་རྗེ་དཔོན་བྱམས་སྙིང་རྗེ་ཅན་དེ་གིས་ད་ཁྱོད་ཡིད་ཆད་པར་བྱེད་མི་ནུས་ཟེར་ནི་རེད། བྱེད་མི་ནུས་མ་རེད། མི་བྱེད་ཟེར་ནི་རེད་ཡ། མི་བྱེད་ཟེར་ནི་རེད། ཡ། གངས་དཀར་པོ་ལ་བལྟས་བཞིན་མྱིག་རིལ་བར་གྱུར་པ་མེད་ཟེར། གངས་དཀར་པོ་ལ་བལྟས་བལྟས་ནས་མྱིག་རིལ་སོང་ནི་ཟིག་བ་གི་མེད་ཟེར་ནི་རེད། ད་ལྟ་དཔེ་རེད། དཔེ་རེད། ད་འདི་ཚོ་ཤེས་གི་ཡག་ག་རྗེ་དཔོན་བྱམས་པ་ལ་འཁོར་ཞིང་ཡིད་མ་ཆད་ལ། གངས་དཀར་པོ་ལ་ལྟ་ཞིང་མྱིག་མི་རིལ་ཟེར་ན་ད་ལྟ་ཤེས་གི་ཡག་གི་མོ། ཡ། སྐྱེས་པ་མཛངས་པ་ནི་ཚུལ་ལས་མངོན་ལ། བུད་མེད་མཛངས་མ་ནི་ཟས་ལས་སྣང་ངོ་ཟེར་ནི་རེད། སྐྱེས་པ་མཛངས་པ་ཡིན་མིན་དེ་དག་དེ་ཆི་རེད་ཟེར་ན། ད་ཁོ་གི་བྱ་བ་བྱེད་ཚུལ། གོས་ཚུལ་གོས་ལུགས། ད་འགྱོ་ལུགས་འདུག་སྟངས་དེ་ཁ་གི་ད་ཤེས་ཡ་ཟེར་ནི་རེད། ཚུལ་ལས་མངོན་ལ་ཟེར་གོ་ནོ་དེ་རེད། ཚུལ་གི་གོས་ཚུལ་དང་འགྲོ་ཚུལ། ཚུལ་ལུགས་ཀྱི་ཚུལ་དེ་རེད། བུད་མེད་མཛངས་མ་ནི་ཟེར་ཞོག་ག་ས་མ་ཐག་མ་གི་མ་གི་ནང་དོན་རེད། བུད་མེད་མཛངས་མ་ནི་ཟས་ལས་སྣང་ངོ་ཟེར། ཟས་གཡོས་སྦྱོར་ཡིན་པ་བལྟས་ན་ད་བུད་མེད་དེ་དག་དེ་ཤིང་མ་ཟིག་རེད་ལ་མ་རེད་ད་ཤེས་ཡ་ཟེར་ནི་རེད། ཟ་མ་བལྟས་ན་ད་ཤེས་ཡ་ཟེར་ནི་རེད། ཟས་ལས་སྣང་ངོ་ཟེར་གོ་ནོ་དེ་རེད། ཟ་མ་གི་སྟེང་ནས་ད་ཤེས་ལ་ཡོང་བ་ཟེར་ནི་རེད། ཆང་དད་ཅན་གྱིས་ཆང་འཐུང་ན་ནི་ངོམས་པའི་དུས་རྙེད་ལ། ནོར་དད་ཅན་གྱིས་ནོར་འཐུང་ན་ནི་ལུས་བཙོངས་ཀྱང་ཆོག་མི་ཤེས་སོ་ཟེར། ཆང་དད་ཅན་ཟེར་གོ་ནོ་ཆང་འཐུང་རེད། ད་ཆང་དགའ་ཟེར་ནི་རེད། ཞེ་དེང་སང་ཆང་དགའ་ཟེར་གི། ཆང་དད་ཟེར་ལ་དེ་ག་མི་ཟེར་གི། ད་ཆང་དགའ་ཟེར་གི། ཆང་དགའ་ཟེར་རེད། གི་ཆང་འཐུང་ཟེར་རེད། དེ་ཟེར་ག་ཟེར། འོ་ད་ཆང་འཐུང་ཆང་དགའ་ཅན་གོ་གི་ཆང་འཐུང་བཏང་ན་ད་ངོམས་རྒྱུ་ཟིག་ངོམས་སོང་ང་ཟེར་རྒྱུ་ཟིག་མེད་གི་ཟེར་ནི་རེད། ད་དེ་རིང་འཐུང་ན་ནངས་ཀ་ར་འཐུང་དགོས། ནངས་ཀ་འཐུང་ན་གནངས་ཉིན་ར་འཐུང་དགོས། བར་ཟིག་ད་གཅིག་ཅན་གྲོང་དུ་ད་གི་མོ། གཅིག་ཅན་གྲོང་དུ་ད་འདྲ་དེ་དེ་ན་ད་ག་ཟེར། འོ་ད་དེ་རེད། ངོམས་པའི་དུས་ཟིག་ཡོད་ནི་མ་རེད་ཟེར་ནི། ནོར་དད་ཅན་གྱིས་ནོར་འཐུང་ན་ནི་ལུས་བཙོངས་ཀྱང་ཆོག་མི་ཤེས་སོ་ཟེར་ན། ནོར་དད་ཅན་ཟེར་གོ་ནོ་ཡང་དེ་རེད། རྒྱུ་ནོར་ལ་དད་པ། རྒྱུ་ནོར་ལ་དགའ་བ། ད་ཆི་ཟེར་ནི་རེད་ཟེར་ན། ཧེབ་སྐྱ་ཧམ་པ་ཅན། དེ་མོ་གི་མྱིང་ང་ཆི་ཟེར་ནི་རེད་ཟེར་ན། ད་ནོར་དད་ཅན་ཟེར་ནི་རེད། ནོར་དེ་བ་གི་རྒྱུ་མིན་ནི་ད་བསམ་རྒྱུ་མེད་ནི་ཡོད་གི་མོ། མྱི་གི་ནང་ན་རྒྱུ་མིན་ནི་ད་བ་གི་གཅིག་ར་བསམ་རྒྱུ་མེད་ནོ། ཁི་ག་མཚན་སྙན་གྲགས་ར་མི་དགོ་ནོ། ཁ་ལས་ལ་མི་དགོ་ནོ། ད་བ་གི་རྒྱུ་ཟིག་ཡོད་བཏང་ན་ད་གཞུང་གི་ད་ཨེ་མེད་ཅི་འཇོག་ནོ། དེ་གཞན་པ་མི་ལྟ་ནོ། གཅིག་གི་བ་གི་མྱི་ཁ་འཁོར་རྒྱུ་དེ་མི་དེ་ར་འདང་གཅིག་ར་མི་རྒྱག་ནོ། ད་དེ་མོ་དེ་ཡོད་ག་ཟེ། དེ་ག་ད་ནོར་དད་ཅན་གྱི་ནོར་མཐོང་ན་ནི། ལུས་བཙོངས་ཀྱང་ཆོག་མི་ཤེས་ཟེར་ནས། ལུས་བཙོངས་ཟེར་གོ་ནོ་འདི་ལུས་འདི་རང་ལུས་རེད་ཡ། རང་ལུས་བཙོངས་ཀྱང་ཆོག་མི་ཤེས་ཟེར་ནས་རེད། བ་གི་ད་རང་ག་བཙོངས་བཏང་ན་ཚ་རག་ཡོད་གི་མེད་གི་ཟེར་ནོ། ད་དེ་རེད། རང་གི་ལུས་བཙོངས་བཏང་ན་ར་ཚ་རག་ཡོད་གི་མེད་གི་ཟེར་ནི་རེད། ད་དེ་ཆོག་ཤེས་རྒྱུ་མེད་ཟེར་ནོ། ད་ཁི་གི་ལུས་བཙོང་བ་དཔེ་ལེན་གྱི་ན་ཁི་གི་རྒྱུ་ནོར་ཟིག་སྒྲུབ་ས་འགྱོ་རྒྱུ་ན་ལུས་བཙོང་ར་རྒྱུ་ནོར་སྒྲུབ་ནི་རེད་དྲ་ར། དེ་སྒྲུབ་རུང་ར་ད་རུང་ཆོག་ཤེས་ཡོད་ནི་མ་རེད་ཟེར་ནས། ད་དེ་རེད། དེ་གི་ད་འདི་ར་ཆང་ཟེར་ནི་ཟིག་ཡོད་ག་ཟེ། ཆང་འདི་དང་བོ་ཟིག་གི་དེང་སང་ར་ཆེ་ཆང་ཟེར་གི་ར། དང་བོ་ཟིག་གི་ར་འདི་ཆང་ཟེར་གི་ད་གི་ཡ། ཆང་ཟེར་གི་ད་གི། དང་བོ་ད་རེས་གི་ནང་ན་ད་ཆང་ད་མང་གི། ཆང་གི་ཐ་སྙད་ད་ཞེ་གི་མང་གི། ཡང་ལྷ་ས་གི་ཆང་ར་ཨ་རག་གཉིས་ཀ་ཁྱད་པར་ཟིག་ཤེས་གི་ད་གི་གོ། ཆང་ར་ཨ་རག་དེ་གཉིས་ཀ་ཁྱད་པར་ཟིག་ཤེས་གི་ད་གི། ད་ངས་དེ་མི་ཤེས་ཡ། ན་ཐོ་ཤག་རག་ནི་ཆུ་གང་ལུག་གིས་སོང་ལ། ན་ཆུང་གཞོན་ནུ་ནི་ཚིག་ཆོ་མའི་གནས་སོ། ཡ་རབས་རྒྱ་ཆེ་ནི་ཚིག་བརྟན་ལ། མ་རབས་ཁ་བྲལ་ནི་ཚོར་ངེས། ད་འདི་གི་འདི་དག་འདི་ཡང་ཚན་པ་གཅིག་ལ་མར་བླངས་བཏང་ན་ར་ཆོག་གོ། ད་ཡིན་རྒྱུ་ན་ཐོ་ཤག་རག་ནི་ཆུ་གང་ལུག་གིས་སོང་ལ་ད་ཟེར་ནི་རེད། ན་ཆུ་ལ་བཟང་བོ་གི་ད་ན་འབྲེལ་གི་སེམས་དེ་དག་དེ་ད་ལུག་ལྟར་དུ་སོང་བ་ཟེར་ནི་རེད། ན་ཐོ་ཟེར་གོ་ནོ་གི་ན་ཐོ་བཅད་པའི་ཟེར་ནི་རེད་མོ། ན་གི་མྱིང་ང་ན་ཐོ་ར་ཟེར་ནི་རེད། ན་ཐོ་བཅད་དུ་ཟེར་ནི་རེད། ད་འདི་ད་ཐ་སྙད་མང་ང་མོ། ད་ཐ་སྙད་མང་ནི་རེད། དེ་ཆི་ཤེས་པ། ན་བཅད། ཐོ་བཅད། ཐ་རྒྱས། ཚིག་རྒྱས། ཆི་ཟིག་ཡིན་འདྲ། གྲོ་ཐམ་པོ། ཐོ་ལེ་ཀོར། གྲོ་བོར། ན་བོར། ན་འདོར། ད་དེ་མོ་ཐ་སྙད་མང་བ་ཟིག་ཡོད་གི་མོ། ད་ན་ཐོ་ཤག་རག་ཟེར་གོ་ནོ་ན་བཅད་བཞག་ནོ་གི་ན་ཆུལ་ནི་ཟེར་ནི། ན་ཐོ་བཅད་པའི་ན་ཆུལ་ནི། ཤག་རག་ཟེར་གོ་ནོ་ད་གྲོགས་པོ་བཟང་བོ་རེད། ཡིན་རྒྱུ་ཆི་རེད་ཟེར་ན་འདི་ན་ཆུལ་བྱེད་གོ་ནི་རེད། ན་ཆུལ་ནི་ཆུ་གང་ལུག་གིས་སོང་ལ་ཟེར། ན་ཆུལ་ཡིན་ན་ན་ཆུལ་ད་དགའ་ཟིག་ཡིན་ན་ད་ཆུ་གང་ལུག་གིས་སོང་ལ་ཟེར་ནི། ཆུ་གང་ལུག་གིས་སོང་ལ་ཟེར་གོ་ནོ་ན་ཐོ་བཅད་དུས་སྐབས་སུ་ན་སྐྱ་གོ་དུས་སྐབས་སུ་ན་ཚིག་ཟིག་ཡོད་གི་མོ། ན་ཚིག་དེ་སྒྲོག་གོ་གི་མོ། ཁྱེད་གཉིས་ཀ་ན་གཅོད་གོ་དུས་སྐབས་སུ་ན་ཚིག་ཟིག་ཡོད་ནི་རེད། ན་ཚིག་དེ་ད་ལུག་བཞིན་དུ་སོང་བ་དེ་ཡང་ད་ཆུ་གང་ལུག་གིས་སོང་ལ་ཟེར་ནི་རེད། ཆུ་གང་ལུག་གིས་སོང་ལ་ཟེར་ནི་རེད། ད་ཅིག་དཔེ་ལེན་རྒྱུ་ན། རིགས་སུ་ནི་སོང་། མི་རིགས་སུ་ནི་ཕག་ནི་མ་སོང་། དེ་མོ་ཡིན་ན་ཆུ་གང་ལུག་གིས་སོང་བ་མ་རེད། ད་མངོན་ལྐོག་མེད་ལ་དེ་དང་སོང་གོ་ནོ་དེ་མོ་གི་མྱིང་ང་ད་ཆུ་གང་ལུག་གིས་སོང་ལ་ཟེར། ན་ཆུང་གཞོན་ནུ་ནི་ཚིག་ཆོ་མའི་གནས་སོ་ཟེར། ན་ཆུང་ཟེར་ནི་གི། ན་ཆུང་ན་ད་དེང་སང་ར་ཤི་ཨམ་སྐད་གི་ནང་ན་ད་རུང་ར་ན་ཆུང་ཟེར་གི་མོ། ན་ཆུང་གཞོན་ནུ་ནི་ཚིག་ཆོ་མའི་གནས་སོ་ཟེར་ནོ། ཚིག་ཆོ་མ་ཟེར་ག་ཟེར། ཆོ་མ་གི་ད་མི་བརྟན་པ་རེད། ཚིག་ཆ་ལེ་ཆོ་ལེ། ཚིག་ཆ་ལེ་ཆོ་ལེ་སྨྲ་བར་བྱེད་ཟེར་ནི་རེད། ཚིག་མི་བརྟན་པ་དེ་དག་ད་བྱེད་གི་ཟེར་ནི་རེད། ད་ན་ཆུང་གཞོན་ནུ་རིགས་གི་ད་སྐད་ཆ་བསྟན་གྱི་ན་ད་གི་མི་བརྟན་པ་ད་ཆ་ལེ་ཆོ་ལེ། ཆི་རེད་འདི་རེད་མེད་ནོ་དེ་བྱེད་གི་ཟེར་ནི་རེད། ཆི་ཉན་འདྲ་མི་ཤེས་ནོ་མཚམས་མཚམས་མ་དེ་མོ་དེ་བྱེད་ག་ཟེར། བྱེད་ཤེས་དེ་མོ་དེ་བྱེད་གི་མོ། ནང་དོན་འདྲ་མི་ཤེས་ནོ་ཅིག་ཉན་འདྲ་མི་ཤེས་ནོ་དེ་མོ་དག་བྱེད་གི་མོ། ཅིག་མི་བརྟན་པ། ཚིག་དེ་རེད། ད་མི་བརྟན་པ་ཡིན་ཟེར་ནི་རེད། ཡ་རབས་རྒྱ་ཆེ་ནི་ཚིག་བརྟན་ལ། མ་རབས་ཁ་བྲལ་ནི་ཚོར་ངེས་ཟེར་ཆོག་གི། ཡ་རབས་རྒྱ་ཆེ་ནི་ཚིག་བརྟན་ལ་ཟེར་གོ་ནོ། ཡ་རབས་ད་ཆེས་མང་བོ་བཤད་བཏང་ནི་རེད། རྒྱ་ཆེ་ཟེར་གོ་ནོ་གི་སེམས་རྒྱ་ཆེ་བ་རེད། ཚིག་བརྟན་པོ་ཡིན་ཟེར་ནི་རེད། མྱི་ཡ་རབས་ཀྱི་རིགས་སེམས་རྒྱ་ཆེ་བ་ཡིན་ན་འོ་ད་ཚིག་ད་བརྟན་པོ་ཡིན་ལ། མྱི་མ་རབས་ཀྱི་རིགས། ཁ་བྲིན་ཟེར་གོ་ནོ་གི་ཁ་མཁས་པ་རེད་ཡ། ཁ་སྐྱིན་པོ། ཁ་གི་བཤད་བཏང་ན་ད་ལྷ་བཞེངས་བཏང་ནོ་ཅན་གོ་དེ་ཡང་ད་ཁ་བྲིན་ཟེར་ནི་རེད། ཁ་མཁས་པ། མ་རབས་ཁ་བྲིན་ནི་ཚོར་ངེས་ཟེར་ཆོག་ནོ་གི། ད་ཞེ་ཚོར་བ་སྐྱེན་པོ། ད་རྒྱ་སྐད་གི་བཤད་ཀྱི་ན་敏感ཟེར་གོ་ནོ་དེ་དག་དེ་རེད། དེ་དཔེ་འཇོག་རྒྱུ་ན། དཔེ་ཆའི་གི་ནང་ན་འདི་གསུངས་བཞག་མོ། ཨ་ཅོ་རྡོར་ལགས་ཟེར་ནི་ཟིག་ཡོད་ཡ། དཔེ་ཆའི་གི་ནང་ན། ད་ཨ་ཅོ་རྡོར་ལགས་གི་སྐབས་དེར་ད་འདི་ག་གསུངས་བཞག་ཡ། ཨ་ཅོ་རྡོར་ལགས་བསྟན་པ་ཀུན་གྱིས་དུས་རྒྱུན་དུ་ཁོ་ལ་གསོལ་མཆོད་བྱེད་དགོས། གསོལ་མཆོད་བག་ཙམ་རེ་ཁྱེར་བ་དང་ཁོ་གནོད་པ་སྐྱེལ་དུ་ཡོང་སྟེ་ཚོར་ངེས་ཤིན་ཏུ་ཆེ་བ་ཡིན་ཟེར། དེ་གི་ནང་དོན་ཆི་རེད་ཟེར་ན། ད་ཨ་ཅོ་རྡོར་ལགས་ཟེར་གོ་ནོ་འདི་གན་རེད་པ། དམ་ཅན་རེད་པ། དམ་ཅན་བསྟེན་ནི་ཟིག་གི་ད་ཁོ་རྒྱུན་དུ་དམ་ཅན་བསྟེན་ནི་དེ་ཡིན་ན། ད་བསང་མཆོད་འདྲ་དེ་མོ་ཡེད་ལ་དེ་ཡིན་ན་མཚམས་མཚམས་མ་ཅིག་བསང་མཆོད་དེ་བརྗེད་རྒྱུ་ནི་འདྲ་མ། མཚམས་མཚམས་མ་བསང་མཆོད་དེ་ཅིག་ཆི་ཟེར་གོ་ནི་ཁྱེར་རྒྱུ་ནི་འདྲ་མ། དུས་ཚོད་ལྟར་གི་ཡེད་མི་ཐུབ། དེ་མོ་ཡིན་དང་ན་ད་ཁོ་རེམ་མ་ཕྲག་དོག་གཏོང་བ་ཟེར་ནི་རེད། ཁུ་དོག་གཏོང་བ་ཟེར་ནི་རེད། རེམ་མ་ཁོ་ཁུ་དོག་དེ་དོག་དེ་ཡེད་དེ་དང་ད། ཡང་ཚུར་ཁོ་ར་གནོད་པ་སྐྱེལ་ཁྱེར་འོང་བ་ཟེར། དེ་གི་ད་ཁོ་ཆི་རེད་ཟེར་ན་ད་ཧ་ཅང་གི་ཚོར་ངེས་ཆེ་བ་ཡིན་ཟེར་ནི་རེད། ཨ་ཅོ་རྡོར་ལགས་དེ་ད་ཧ་ཅང་གི་ཚོར་ངེས་ཆེ་བ་ཡིན། ཡིན་རྒྱུ་敏感རེད་ཡ། ཨ་ཅེ་དེང་སང་གི་བཤད་ན་ད་ཚོར་ངེས་ཆེ་ཟེར་གོ་ནོ་གི་敏感རེད་ཡ། དེའི་འཕྲོ། མཛངས་དྲགས་པ་ལ་ནི་ ངན་གླེན་པས་མྱི་གཅེས་ལ། མགྱོགས་ཆོག་པ་ལ་ནི་བུད་སྡིག་པས་མི་དྲན་ཟེར། མཛངས་དྲགས་པ་ལ་ནི་ངན་གླེན་པས་མི་གཅེས་ལ་ཟེར་གོ་ནོ། མཛངས་ཤིང་དྲག་པ་ཅན་གྱི་མི་ལ་གླེན་པས་ངན་བཤད་མི་ནུས་ཞེས་པའི་དོན་མ་ཡིན་པར། ད་ཆི་ཟིག་རེད་ཟེར་ན་འདི་གི་སྐབས་བ་དེ་རེད། མཛངས་ཤིང་དྲག་པ་ཅན་ལ་གླེན་པ་གིས་ངན་ཡེ་མི་ཐུབ་ཟེར་ནོ། དེ་གི་ནང་དོན་དེ་མ་རེད། ཡིན་རྒྱུ་ཆི་ཡིན་དགོས་གི་ཟེར་ན་ད། མཛངས་ཤིང་དྲག་པ་ཅན་ལ་གླེན་པ་གིས་ངན་བྱ་མི་ཐུབ་ཟེར་ནོ་དེ་གི་ནང་དོན་དེ་ཡིན་དགོས་ནི་རེད། དེ་ཟེར་ན་གོ་གི་པ། གོ། འདི་མི་བྱ་ཟེར་ནོ་གི་ནང་དོན་དེ་མ་རེད་གོ། མཛངས་ཤིང་དྲག་པ་ཅན་ལ། ངས་ཆི་ཟིག་ཟེར་དང་ད། མཛངས་ཤིང་དྲག་པ་ཅན་ལ་གླེན་པ་གིས་ངན་མི་བྱ་ཟེར་ནོ་དེ་གི་ནང་དོན་མ་རེད་གོ། མི་མཛངས་པ་དང་མི་དྲག་པ་ཅན་ལ་གླེན་པ་གིས་ངན་མི་བྱ་ཟེར་ནོ་དེ་གི་ནང་དོན་དེ་མ་རེད་གོ། དེ་མ་རེད། དེ་ནས་ཡིན་རྒྱུ་ཆི་རེད་ཟེར་ན་ད། མཛངས་ཤིང་དྲག་པ་ཅན་ལ་གླེན་པ་གིས་ངན་བྱ་མི་ཐུབ་ཟེར་ནི་རེད། དེ་ཆི་རེད། མཛངས་པ་ཡིན་ནོ་གིས་ད་ཁི་དེ་ངན་བྱ་ཐུབ་ནི་མ་རེད། མི་གཅེས་ལ་ཟེར་ནོ་ནང་དོན་དེ་རེད་གོ། ངས་ད་ཅི་སྐད་ཆ་སྔ་མོ་དེ་ཅིག་གོ་ལོག་ཟིག་ལ་བཤད་དང་ད་ཡ། མགྱོགས་ཆོག་པ་ལ་ནི་བུད་སྡིག་པས་མི་དྲན་ཟེར་གོ། རྟ་ཞོག་གི་ཚེ་ན་ཟེར་ནི་རེད། ད་རྟ་མགྱོགས་ཆོག་པ་ཟེར་གོ་ནོ་ཅིག་ཁ་སྐད་གི་ནང་གི། ད་འདི་ཆི་ག་འདོན་གོ་ནི་རེད། ཞོག་པ་ཟེར་ལ་འདོན་ན་འགྲིག་གི་པ། རྟ་ཞོག་གི་ད་དེ་ཟེར་ག་ཟེར། དེ་གི་ནང་དོན་དེ་རེད་མོ། རྟ་ཞོག་གི་ཚེ་ན་དེ་ཟེར་ནི་རེད། རྟ་དེ་བ་གི་ཞོག་གི་དེ་ག་འགྱོ་གི་ཁྲིད་སྐབས་སུ། འདི་གི་བུད་ཟེར་གོ་ནོ་དལ་བ་རེད་མོ། འདིར་ར་ད་བཏགས་རྡ་གི་གུ་དི་ག་བཞག་འདུག་མ་ཡིག་གི་ལ་ཀ་ན་དེ་ཟེར་གོ་ལ། འདི་ཕལ་ཆེར་ད་ཆིག་ད་གི་པ་སྐད་འགྲེང་ངེས་རེད། བུད་བདག་པས་མི་དྲན་ཟེར་ནི་རེད། བུད་ཟེར་གོ་ནོ་དལ་མོ་གི་དོན་རེད། བདག་ཟེར་གོ་ནོ་སྣ་ཐག་གསོ་མཁན། སྣ་ཐག་གསོ་མཁན་དེ་རེད། སྣ་ཐག་གསོ་མཁན་གིས་སྒྲུབ་མི་ནུས་ཟེར་ནི་རེད། ཁྱོད་ད་ནི་ལ་ཀ་སྣ་ཐག་གསོས་ལ་ཐང་ང་རྒྱག་ཞོར་ར་སོང་ན་ད་དེ་གི་ད་ཟེ་རྟ་ཞོག་གི་འགྱོ་གི་ནི་ཟིག་གི་ཟ་ད་ཆོད་ནི་རེད་ཟེར་ན་ད་ཆོད་ནི་མ་རེད་ཟེར་ནི་རེད། ཡ་དེ་རེད། ཡ། དབུལ་བོ་རྒད་པོ་ནི་རྒན་ཧྲ་ཟེར། རྨང་པོ་ཕྱུག་པོ་ནི་རྒན་སྙི་ཟེར། བུད་མེད་མཛངས་མ་ནི་སུ་དམེ་ལ། སྐྱེས་པ་མཛངས་པ་ནི་སུ་ཆེའོ་ཟེར། དབུལ་བོ་རྒད་པོ་ནི་རྒན་ཧྲ་ཟེར་གོ་ནོ། ད་དབུལ་བོ་རྒད་པོ་ཡིན་ན་རྒས་རྒྱུ་དཀའ་ཟེར་ནི་རེད། རྒས་རྒྱུ་དཀའ་ཟེར་ནི་རེད། ད་རྒྱུ་མཚན་ཆི་རེད་ཟེར་ན་ད་ཁི་ལས་ཀ་མང་མེད་ཀ་ཟེར། ལས་ཀ་མང་མེད་ཀ། འོ་ལས་ཀ་མང་མེད་ན་ཁི་ད་རྒས་དོན་མེད་ལ། ད་རྒས་ཀ་དཀའ་ཟེར་ནི་རེད། དབུལ་བོ་རྒད་པོ་ཅན་གོ་ད་རྒས་ཀ་དཀའ་ཟེར་ནི་རེད། ཆི་རེད་ད་ཀ་མ་ཧྲི་ལི་འདུག་རྒྱུ་མ་གཏོགས། ད་ཅིག་ཟ་མ་གི་ལ་ཀ་ནི་ཙི་ཟིག་ག་ཡིན་ནི་རེད་དྲ། ད་སྤྱིར་བཏང་གི་ཁི་ལས་ཀ་ཆེན་པོ་མེད་ན་ཁི་རྒས་རྒྱུ་དེ་དག་དེ་དཀའ་གི་ཟེར་ན། རྒས་དཀའ་བ་གི་དོན། རྒས་ཧྲ་ཟེར་གོ་ནོ་གི་རྒས་དཀའ་བ་གི་ནང་དོན་རེད། རྨང་པོ་ཕྱུག་པོ་ནི་རྒན་སྙི་ཟེར་ནི་རེད། གཞུང་གི་རྨང་པོ་ཕྱུག་པོ་ཟེར་ཞོག་ག་ཟེར། རྨང་པོ་ཟེར་གོ་ནོ་གི་གཞུང་གི་གན་གི་ནང་དོན་རེད། བུ་ཁ་སྐྱེས་གི་མྱིང་ང་རྨང་པོ་ཟེར་ནི་རེད་གོ། ཨ་ཆོའི་ཁ་སྐད་གི་ནང་ནི་གཅེས་ཕྲུག་རྨང་ཕྲུག་ཟེར་ག། འོ་དེ་གི་རྨང་ཕྲུག་དེ་ད་འདི་རེད་ཡ། གཅེས་ཕྲུག་རྨང་ཕྲུག་ཟེར་གོ་ནོ་དེ། ད་ད་རུང་ཅིག་རྨང་གི་བུ་ར་རྐྱང་གི་བུ་ཚོ་དུག་ཟེར་ར་ཟེར་དེ་ད། ད་གི་འདི་རེད། འདི་གི་སྐབས་གི་རྨང་པོ་འདི་རེད། རྨང་གི་བུ་ར་རྐྱང་གི་བུ་ཟེར་གོ་ནོ་ར་དེ་རེད། བུ་ཁ་སྐྱེས་གི་ནང་དོན་དེ་རེད། དཔེ་ལེན་རྒྱུ་ན་འདི་གི་མོ་ཟིག་ཡོད་ཡ། འདི་གན་གི་ནང་ཡིན་ཁ་ཟིག་ཡིན། དཔེ་ཆའི་ནང་ཡིན་ཁ་ཟིག་ཡིན། བདག་རྨང་ལ་དགྲ་ཕན་པའི་ཕྱིར་སྙོག་པ་ཟེར། བདག་རྨང་ལ་དགྲ་ཕན་པའི་ཕྱིར་སྙོག་པ་ཟེར། ད་འདི་གི་འདི་དཔེ་ལེན་རྒྱུ་ན། རྟ་བསྟན་རྒྱུ་ནི་ཟིག་ཡིན་རྒྱུ་ན། འོ་ཇག་པ་མང་ང་ཟིག་ཡོད་རྒྱུ་ན། ད་རང་ག་ཁེར་མོ་རྒྱུག་གོ་ན་ད་བདག་རྨང་ལ་དགྲ་ཕན་པའི་ཕྱིར་སྙོག་པ་རེད་ནི་རེད། ད་བདག་རྨང་ཟེར་དུས་སྐབས་སུ་རང་ག་ཁེར་མོ་རེད་ཟེར་ནི་རེད། དགྲ་ཕན་ཟེར་གོ་དུས་སྐབས་སུ་དགྲ་མང་ང་ཡོད་གི་ཟེར་ནི་རེད། དེ་ག་ད་འདི་དཔེ་ཆའི་གི་ནང་ན་འདི་ག་ཡོད། ད་འདི་གཞུང་གི་ཡིན་རྒྱུ་དེ་རེད། རྨང་བ། ད་འདི་རུ་རྨང་པོ་ཕྱུག་པོ་ནི་རྒན་སྙི་ཟེར་ན། ད་རྨང་པོ་ར་ཕྱུག་པོ་དེ་རྒས་ཁ་ད་དག་དེ་ཡིན་རྒྱུ་ན་ད་གི་རྩ་ཟེར་ནི་རེད། རྒས་ཁ་རྩ་ཟེར་ནི་རེད། ད་རྨང་པོ་ཡིན་ན་ཡང་བུ་གཅིག་པོ་ཡིན་ན་ཁེར་སྐྱེས་ཡིན་ན་ད་དེ་ཏག་ཏག་ཡར་རྒྱུག་མར་རྒྱུག་ལ་འདུག་ན་ཡང་དེ་དཀའ་གི་མོ། ཕྱུག་པོ་ཡིན་ན་ཡང་དེ་རེད། ད་ལས་ཀ་མང་གི་མོ། དེ་ག་ད་རྒན་སྙི་ཟེར་ནི། བུད་མེད་མཛངས་མ་ནི་སུ་དམེ་ཟེར་ཞོག་གི། བུད་མེད་མཛངས་མ་ནི་སུ་དམེ་ཟེར་གོ་ནོ་གི། ད་འདི་ཕལ་ཆེར་ཅིག་སའུ་སའུ་ཟིག་ངས་མི་ཤེས་གི་གོ། བུད་མེད་མཛངས་མ་ཡིན་ན་སུ་ཟེར་གོ་ནོ་གི་གྲོན་ཆུང་གི་ནང་དོན་འདྲ་མོ། སུ་མེད་ལ་ཟེར་གོ་ནོ་ད་བུད་མེད་མཛངས་མ་ཡིན་ན་གྲོན་ཆུང་བྱེད་པ་ལ་མཁས་གི་ཟེར་ནོ་དེ་གོ། ན་ད་ས་མ་བཏགས་སྨ་ར་བཏགས་སྨྲ་འགྲེང་བུ་སྨྲས་ཟེར་ནོ་གི་ཆི་ཟིག་གི་ནང་དོན་ཡིན་གོ་གི་དེ་ཟེར་ན། ཨ་ཆོ་ཁ་སྐད་གི་ནང་ན་དམར་ཟེར་གོ་ནོ་དེ་དག་དེ་རེད་པ། དམར་ཟེར་གོ་ནོ་དེ་རེད་པ། ཁྱོད་འདི་ཨེ་དམར་གི་དུག་སེར་ག་ཆེ། ཁྱོད་འདི་ཨེ་སེར་གི་ཟེར་ནོ་ཁ་མ། སེར་སྣ་ཡིན་ནོ་ཁ་མ་དམར་ཟེར་གི་མོ། འདི་དམར་དུས་ཟིག་རེད་དུག་སེར་ག་ཟེར། དེ་གི་ད་འདིར་སུ་ཟེར་ན་གྲོན་ཆུང་རེད། དམར་ཟེར་ན་སེར་ནོ་གི་དོན་རེད། ད་བུད་མེད་མཛངས་མ་ཡིན་ན་ད་རང་གི་དེ་གྲོན་ཆུང་ཡེད་ལ་གྲོན་ཆུང་ཡེད་ཤེས་ཡ་ཟེར་ནི་རེད། སེར་དགོས་སོ་ནི་སེར་ར་ཟེར་ནི་རེད། འོ་ད་དེ་རེད། ད་ནི་སྐྱེས་པ་མཛངས་པ་ནི་ཟིལ་ཆེའོ་ཟེར་ཆོག་གི། སྐྱེས་པ་མཛངས་པ་ནི་ཟིལ་ཆེའོ་ཟེར་ན་སྐྱེས་པ་མཛངས་པ་ཡིན་ན། འོ་ད་དེ་གི་འགྱུར་ན་ད་གི་འཁོར་བ་དེ་རྒྱ་ཆེ་ནི་རེད། དོན་དག་མང་ནི་རེད། ད་དེ་དེ་གི་ནང་དོན་དེ་རེད། ཡ་ད་ནི་ཁྱོད་མ་ཟིག་ཧྲོ་གྱི་ན། ཟས་ཞིམ་པོ་ནི་མགྲོན་ལ་གཅེས་ལ་ཟེར། ངག་བཟང་པོ་ནི་ཟིལ་ཆེན་པོ་ལ་དམིགས་སོ་ཟེར་ཆོག་གི། ད་ཟས་ཞིམ་པོ་ནི་མགྲོན་ལ་གཅེས་ལ་ཟེར་དུས་སྐབས་སུ། མགྲོན་པོ་ལ་ཟས་བཟང་བོ་སྟེར་དུས་མགྲོན་པོ་དེར་གཅེས་པ་ཡིན་ཟེར་ནི་རེད། འདི་གི་མགྲོན་པོ་འདི་ཨ་མགྲོན་བྲིས་ཆོག་ག་ཟེར། གཞུག་ནི་ཆེ་ཨ་མགྲོན་ཟིག་ལ་མ་མགྲོན་ཟིག་ཟེར་ནས་ད་ཨ་གཉིས་གི་བྱས་ནས་ད་དེ་གཉིས་ཀ་བའི་མགྲོན་པོ་མ་མགྲོན་འདྲ། མ་བའི་མགྲོན་པོ་ཨ་མགྲོན་ཡིན་ཟེར་ནི་རེད་འདྲ། རེད། ཚིག་དེ་མོ་ཁྱད་པར་ཟིག་བྱེད་ཡོད་ག་ཟེར། ཁྱད་པར་བྱེད་ཡོད་ནི་དེ་གཞུག་གི་བྱ་བ་རེད་ཡ། གཞུག་གི་དག་ཡིག་རྩོམ་གོ་དུས་བྱ་བ་རེད་ཡ། ངོ་མ་འདི་ཁྱད་པར་ཡོད་གོ་ནི་མ་རེད། ད་དེ་དང་ན་ད། མགྲོན་པོ་བ་ཟས་བཟང་བོ་སྟེར་གོ་དུས་སྐབས་སུ་མགྲོན་པོ་དེར་གཅེས་པ་ཡིན། སེམས་ནི་གཅེས་ནི་རེད་དེ་ཟེར་ནི་རེད། ངག་བཟང་བོ་ནི་ཟིལ་ཆེན་པོ་ལ་དམིགས་སོ་ཟེར་ཆོག་གི། ངག་སྙན་མོའི་སྨྲ་བ་ནི་ཟིལ་གི་དོན་དག་ཆེན་པོ་ལ་དམིགས་པ་ཡིན་ནོ་ཟེར་ནི་རེད། ད་ལྟ་དེ་གི་ཆོག་གི། དེ་གི་ནང་དོན་མི་གོ་རྒྱུ་ཡང་ང་ཅང་མེད་གི། ཡ། མི་མང་བོ་ལ་ལོག་ཆེན་དུ་མི་སྨྲ་ཟེར་ཆོག་གི། མི་མང་བོ་ལ་ལོག་ཆེན་དུ་མི་སྨྲ་ཟེར་གོ་ནོ། མྱི་མང་བོ་ལོག་ལམ་དུ་འདེད་པའམ་འགྲོ་བའི་སྐད་ཆ་མ་བཤད་ཟེར། འདི་གི་ཆ་ཤིན་གྱི་ཆི་ན་ཞག་ཆེན་ཟེར་ནོ་གི་སྦྱིན་པ། ད་དེ་མོ་གི་ནང་དོན་འདྲ་མོ། ལོག་ལམ་མ་འགྱུར་ན་སྦྱིན་ནི་ལོག་ལམ་མ་ཁྱེར་གོ་ནོ། དེ་རེད། ད་མི་སྨྲ་ཟེར་གོ་ནོ་གི་གཞུང་གི་མ་སྨྲ་གི་ནང་དོན་སྐུལ་ཚིག་རེད་ཡ་གི། སྐུལ་ཚིག་རེད། མྱི་མང་བོ་ལོག་ལམ་མ་མ་ཁྱེར་ཟེར་ནོ། ད་དེའི་གི་སྐུལ་ཚིག་དེ་རེད་ཡ། ཆུ་ཆུ་ངན་ལ་གཟིངས་རབ་ཏུ་མྱི་འབག་གོ་ཟེར། ཆུ་ཆུ་ངན་ལ་ཟེར་ལ། གཟིངས་རབ་ཏུ་མྱི་འབག་གོ་ཟེར་ཆོག་ཆུ་ཆུ་ངན་ལ་གཟིངས་རབ་ཏུ་མྱི་འབག་གོ་ཟེར་གོ་ནོ་ཆུ་ཆུང་ངུ་ལ་ཟེར་ནོ་གི་ནང་དོན་དེ་རེད་གོ། ཆུ་ཆུང་ངུ་ལ་གཟིངས་རབ་ཏུ་མི་འབག་གོ་ཟེར་ན་ད་གཟིངས་ཀྱིས་རབ་བརྒལ་མི་ནུས་སོ་ཟེར་ནི་རེད། ཆུ་ཆུང་ཆུང་ཟིག་ག་ཁྱེད། སྐམ་འབུད་གོ་དུས་སྐབས་སུ་ཆུ་ཆུང་ཆུང་དུ་བརྒལ་གོ་དུས་སྐབས་སུ་ཁྱེད་གཟིངས་བརྒྱབ་ན། དེ་རབ་བརྒལ་ཐུབ་ནི་རེད་ཟེར་ན་ད་རབ་བརྒལ་མི་ཐུབ་ཟེར་ནི་རེད། ད་གྲུ་ཐང་ང་ཐོག་གཏོང་གི་མོ་དེ་ཟེར་གོ་ནི་རེད། ཆུ་ཆུང་ངུ་ལ་གཟིངས་ཀྱིས་རབ་བརྒལ་མི་ནུས་སོ་ཟེར་ནོ་དེ་གི་ནང་དོན་དེ་རེད། ཡ། རབ་ཀྱིས་མྱི་ཉེ་བ་ལ་ཉེ་བར་སེམས་པ་དགའ་འོ། ཕུ་ནུ་རབ་ཀྱིས་ཉེ་བ་ལ་རིང་དུ་སེམས་པ་ནི་སུན་སྙིང་ངོ་ཟེར་ཆོག་རབ་ཀྱིས་མྱི་ཉེ་བ་ལ་ཉེ་བར་སེམས་པ་ནི་དགའ་འོ་ཟེར་ཆོག་ག་རབ་ཀྱིས་མྱི་ཉེ་བ་ལ་ཟེར་གོ་ནོ་ཤཱཀྱ་བརྒྱུད་པ་མིན་ན། ཤཱཀྱ་བརྒྱུད་པ་ཡིན་འདོད་ད་ནི་མྱི་རེ་གཉིས་མ་གཏོགས་ཡོད་ནི་མ་རེད་ཟེར་ནི་རེད། ད་མྱི་ཁ་ཁེར་གི་མ་གཏོགས་ད། ཡང་རང་གི་ཤཱཀྱ་བརྒྱུད་པ་མིན་ན་ཁྱོད་ངའི་ཤཱཀྱ་རེད། གཉིས་ཀ་བ་གི་ཉེ་ས་ཟིག་རེད་ཟེར་ལ། དེ་ག་ཟེར་ན་ད་མྱི་རེ་གཉིས་མ་གཏོགས་མེད་ཟེར་ནི་རེད། ཉེ་བར་སེམས་པ་ནི་དགའ་འོ་ཟེར་ནི་རེད་ད། མྱི་རེ་གཉིས་མྱི་ཆ་རེ་རྡོག་རེ་དེ་མ་གཏོགས་ད་མེད་ཟེར་ནི་རེད། འགའ་ཞིག་དགའ་འོ་ཟེར་ཞོག་ག་ཟེར་འདི་རུ་གཞུང་གི་ད། དགའ་འོ་ཟེར་ན་ད་ཅིག་དགའ་འོ་ཟེར་གྱི་ན་ཅིག་བདེ་རྒྱུ་བདེ་གི་ལ་ཡ། དེ་རེད། ཕུ་ནུ་རབ་ཀྱིས་ཉེ་བ་ལ་རིང་དུ་སེམས་པ་ནི་སུན་སྙིང་ངོ་ཟེར་ནི་རེད། ཕུ་ནུ་རབ་ཀྱིས་ཉེ་བ་ཟེར་གོ་ནོ་ད་ཤཱཀྱ་རེད། ད་ཕུ་ནུ་རབ་ཀྱིས་ཉེ་བ་ཟེར་ན་དཔེ་ལེན་གྱི་ན་ཧ་སུན། ཧ་མ་མྱང་ཧྲང་གི་ཞ་ཡི་ད་དེ་མོ་ན་ཕུ་ནུ་རབ་ཀྱིས་ཉེ་བ་རེད། ཉེ་བ་ལ་རིང་དུ་སེམས་པ་ཟེར་གོ་ནོ་ཧ་སུན་ཡིན་གྱི་ན་ད་ཅིག་རིང་བོ་ཟིག་སེམས་ད་ནོ་ད་སྡུག་པའི་སེམས་དང་ལྡན་པའོ་ཟེར་ནོ་ད་དེ་སེམས་མྱི་སེམས་མེད་ཀྱི་སྐོར་རེད་ཟེར་ནི་རེད། མྱི་སེམས་མེད་ཀྱི་སྐོར་རེད་ཟེར་ནི་རེད་ད། མཛངས་ཀྱིས་མཛངས་བསྟོད་ན་ནི་གནམ་གྱི་ཁྲི་ཀ་ལ། ངན་གྱིས་ངན་སྨད་ན་ནི་ས་གུར་རམ་གྱི་འོག་གོ་ཟེར་ཆོག་གི། མཛངས་པས་མཛངས་པ་བསྟོད་ན་ད་གནམ་གྱི་ཡང་སྟེང་ལ་འཇོག་པ་ཟེར་ནི་རེད། ཁྲི་ཀ་བོ་གནམ་གྱི་ཁྲི་ཀ་ཟེར་ཆོག་ནོ་གི་གནམ་གྱི་ཡང་སྟེང་ལ་འཇོག་པ་ཟེར་ནི་རེད། ད་ཁྲི་རྨོག་ཚོ་ཟེར་ག་ཨ་ཆེ་རྨོག་ཁྲི་ཚོ་ཟེར་ལ། ཁྲི་རྨོག་ཚོ་ཟེར་ལ་ཆེ་གོ་ནོ། རྨོག་ཁྲི་ཡིན་གྱི་ན་དཔེ་ལེན་གྱི་ན་རྨོག་གི་མགོ་ན་ཡང་ཁོར་རྒྱུ་ཟིག་རྒྱུ་འདྲ་མ་ད་ཅིག་དེ་མོ། གོས་འདྲ་མ་དེ་མོ། གནར་ད་ནོ་རྒྱུ་སེབ་བཞག་ནོ་དེ་མོ་གི་མྱིང་ང་སྒྲོན་ཁྲི་ཟེར་ནི་རེད་མོ། སྒྲོན་ཁྲི་ཟེར་ནི་རེད། དེ་རྨོག་གི་རྩེ་མོ་དེ་བྱེད་གོ་ནི་རེད། རྩེ་མོ་དེ་བྱེད་གོ་ནི་རེད། ད་འདི་ག་གནམ་གྱི་ཁྲི་ཀ་ཟེར་དུས་སྐབས་སུ་གནམ་གྱི་ཡང་རྩེ་ཟེར་ནི། གནམ་གྱི་ཡང་སྟེང་དེ་ལ་འཇོག་པ་ཟེར་ནི། མཛངས་པས་མཛངས་པ་བསྟོད་ན་གནམ་གྱི་ཡང་སྟེང་ར། ངན་པས་ངན་པ་སྨད་ན་ས་གི་དགུ་རིམ་གྱི་འོག་འཕངས་གཏོང་བ་ཟེར་ནི། ངན་པ་གིས་ངན་པ་སྨད་ན་ད་ས་དགུ་རིམ་གྱི་འོག་ས་འོག་རིམ་པ་དགུ་འཕངས་གཏོང་བ་ཟེར་ནི། ཨ་ཆི་གཏམ་དཔེ་ད་འདི་རིགས་འདྲ་ཡོད་ན་ཐང་ར། ཨ་ཆི་དཔེ་ལེན་རྒྱུ་ན་དེ་ག་ཟེར་གི་མོ། ཆི་ཟེར་ནི། གཏམ་དཔེ་ཟིག་ཡོད་དྲ་ད་དེ་ཆི་ཟེར་ནི་རེད། ཤིང་གིས་ཤིང་བཀུར་ན་ལྷ་ཁང་ར་གསེར་ཁང་ཟེར་ལ་དེ་ཟེར་ག་ཟེར། མྱི་གིས་མྱི་བཀུར་ན་བླ་མ་ར་དཔོན་པོ་ཟེར་ལ་དེ་ག་ཟེར་གོ་ནོ་དེ་ར་དེ་རེད། ད་མྱི་གིས་མྱི་བསྟོད་ན་ད་དཔེ་ལེན་རྒྱུ་ན་གནམ་གྱི་ཁྲི་ཀ་རེད་ཟེར། གནམ་གྱི་ཡང་སྟེང་འཇོག་ཐུབ་བ་ཟེར་ནོ། འཇོག་བ་ཟེར་ནོ། ངན་པ་གིས་ངན་པ་སྨད་ལ་ཁྱེར་སོང་ན་ད་ས་དགུ་རིམ་གྱི་འོག་འཕངས་གཏོང་བ་ཟེར། ས་འོག་རིམ་པ་དགུ་འཕངས་གཏོང་བ་ཟེར། ཡ་ཉེ་དུ་ཕྱུག་པོ་ནི་ཕྱག་གི་གནས་ས་ལ་ཟེར་ཆོག་ཉེ་དུ་ཕྱུག་པོ་ནི་ཕྱག་གི་གནས་ས་ལ། ཕུ་ནུ་དབུལ་བོ་ནི་ཚེ་རབས་ཀྱི་སློང་མོ་གི་ཚེ་རེད་གོ། ཆེ་མ་རེད། ཚེ་རབས་ཀྱི་སློང་མོ་འོ་ཟེར་ནི་རེད། དེ་ཟེར་ན་ཉེ་དུ་ཕྱུག་པོ་ནི་ཕྱག་གི་གནས་ས་ལ་ཟེར་ན། རང་ག་ཉེ་དུ་ཕྱུག་པོ་ཟིག་ཡོད་ན་དེ་ཕྱག་འདུག་གི་གནས་ས་ཉན་ན་ཟེར་ནི་རེད། དཔེ་ལེན་རྒྱུ་ན་ས་ཆ་གཞན་ཟིག་ག་འགྱོ་རྒྱུ་ན། སྡེ་བ་གཞན་ཟིག་ག་འགྱོ་རྒྱུ་ན། སྡེ་བ་དེའི་རྒྱབ་དེ་ར་སྡེ་བ་གི་ནང་དེ་ར་ཁྱོད་བ་གི་ཕྱུག་པོ་གི་ཉེ་ས་ཟིག་ག་ཕྱུག་པོ་ཟིག་ཡོད་རྒྱུ་ན། འོ་ཁྱོད་དེ་གནས་ཚང་གཏོང་ས་ཉན་ན་ཟེར། ཁྱོད་དགོང་མོ་འདུག་ས་ཉན་ན་ཟེར། གནས་ཀྱི་ཕྱག་ས་ལ་ཟེར་གོ་ནོ། ཕྱག་གི་གནས་ས་ལ་ཟེར་གོ་ནོ་དེ་རེད། དགོང་མོ་གནས་ཚང་གཏོང་ས་ཉན་ན་ཟེར་ནི་རེད། ཕུ་ནུ་དབུལ་བོ་ནི་ཚེ་རབས་ཀྱི་སློང་མོ་ཟེར་ནི། ད་ཕུ་བོ་ཁུ་གི་དབུལ་བོ་ཡིན། ནུ་བོ་དབུལ་བོ་ཡིན། ད་ཤ་ཆ་ཁྱད་པ་ཚང་མ་དབུལ་བོ་ཡིན་ན་ཚེ་རབས་ཀྱི་སློང་མོ་ཟེར་ནི། ད་ཚེ་གང་ང་ཁྱེད་སློང་མོ་ཡོད་གོ་ཟེར་ནི། ས་ལ་བཏགས་སླ་ན་རོ་སློ་ང་བཞག་སློང་། ས་མ་བཏགས་སྨ་ན་རོ་སྨོ་གི། ས་ལ་བཏགས་སླ་ན་རོ་སློ་ང་བཞག་སློང་། མ་ན་རོ་མོ་གི་དོན་དེ་རེད། ཡ་མཛངས་པས་མངོན་དུ་སྨྲས་པ་ནི་ངན་པས་མྱི་གོ་ལ། གཟོ་བས་མངོན་དུ་བྲིས་པ་ནི་མྱི་བླུན་པས་མྱི་མཐོང་ངོ་ཟེར་ཆོག་མྱི་མཛངས་པས་མངོན་དུ་སྨྲས་པ་ཟེར་གོ་ནོ་ཁ་ལྷང་ཧལ་བྱེད་ན་ཟེར། མྱི་མཛངས་པ་གིས་ཁ་ལྷང་ཧལ་བྱེད་སྐབས་སུ། ད་ངན་པ་གིས་དེ་ཡིན་གྱི་ན་དང་ལེན་མི་ཡེད་ཟེར་ནི་རེད། ད་འདི་མི་གོ་ནི་དེ་རེད་ཡ། ངན་པ་གིས་དང་ལེན་མི་ཡེད་ཟེར་ནི་རེད། ཁྱོད་དེ་བདེན་གི་དུག་མི་ཟེར། ད་ངན་པ་ཟིག་ཨ་རོ་ཁྱོད་དེ་ལས་ཕྱོགས་མ་རེད་དུ་ཟེར་ན་ད། འོ་བདེན་གི་དུག་མི་ཟེར་ཟེར་ནི་རེད། ད་རུང་སྐོར་ལོག་ཁྱེར་དུག་ད་ཁྱོད་འདི་ཡར་ཀླུང་རྒྱལ་ཁབ་གསུམ་གི་གཏམ་རྒྱུད་གི་ནང་ན་དེ་མོ་ཟིག་ཡོད་ལ་ཟེར། ཡར་ཀླུང་རྒྱལ་ཁབ་གསུམ་གི་གཏམ་རྒྱུད་གི་ནང་ན་དེ་མོ་ཟིག་ཡོད་མོ། ཆི་ཟིག་ཡིན་འདྲ། ད་ར་ཙིག་ཟིག་སྐོར་ལོག་ཙིག་རྒྱལ་བོ་ཡིན་གྱི་ན་བཟང་བོ་ཅིག་སྟག་སྐྱ་བོ་དེ་ད་ཅི་འདྲ་ཟེར་ན་ད། སྐོར་ལོག་མྱི་སྐོར་ལོག་ངན་བྱས་ན་བཟང་གི་འགྱོ་ནི། བཟང་བྱས་ན་ངན་གི་འགྱོ་ནི། ད་དེ་མོ་ཟིག་ཡིན་ཟིག་བཟང་གཏམ་ཁྱོད་བ་གི་བཟང་བཤད་ལ་བཟང་དྲན་ནི། ད་ཨ་ཅག་གི་ཁུ་གི་སྲིད་ནི་སྲིད་དུ་མ་རུང་། ཆོས་ནི་ཆོས་སུ་མ་རུང་། འདི་ག་འགྱོ་མི་ཉན་གི་ཟེར་དུས་སྐབས་སུ། འོ་ཁྱོད་ཉེས་སོ་ཟེར་ནས་ད་རེམ་མ་གྱོན་ཧ་བ་དེ་གོ་ནི་དེ་མོ་ཟིག་ཡོད་མོ། གཏམ་རྒྱུད་འོ་ད་དེ་ཅན་གོ་དེ། དེ་ན་ད་ངན་པ་གིས་གོ་ནི་མ་རེད། བཟང་ང་གིས་ཁུ་མངོན་དུ་བཤད་ན། ལྷང་ང་ཧལ་བཤད་ན། ཁ་གསལ་བོ་གི་སྒོ་ནས་ཧ་ར་ཤ་ཚ་ཚ་གི་སྒོ་ནས་བཤད་ན། ད་ངན་པ་གིས་ད་དང་ལེན་ཡེད་ནི་མ་རེད་ཟེར་ནི་རེད། གཟོ་བས་མངོན་དུ་བྲིས་པ་ནི་མི་བླུན་པས་མི་མཐོང་ངོ་ཟེར་ཆོག་ད་འདི་གི་ནང་དོན་འདི་ཡང་ངས་གསལ་བོ་གསལ་བོ་ཟིག་མི་གོ་གི་གོ། འདི་ར་དོན་དག་ཅིག་ཡོད་ནི་རེད། ད་འདི་ཆི་ཟིག་རེད་ཟེར་ན། དེ་གཟོ་བས་མངོན་དུ་བྲིས་པ་ཟེར་དུས་སྐབས་སུ་འདི་གི་གཟོ་འདི་ཡིན་ན་མིན་ན་གོན་རྒྱུ་བཟོ་ནོ་གི་བཟོ་བ་དེ་རེད་མོ། ད་འདི་ཤིང་བཤད་གི་མེད་གི་མོ། ཤིང་གི་སྟེང་ན་དོན་དག་ཡོད་ནི་མ་རེད། འདི་དོན་དག་ཅིག་གི་ལ་ཀ་ནས་བཤད་གོ་ནི་རེད་མོ། ཤིང་བྲིས་ན་ཤིང་སྣེ་ཟིག་ཅིག་གིས་ཁྱེར་འགྱོ། བཟོ་བ་གིས་ཁྱེར་འགྱོ་གོ་ནི་ཡོད་ནི་མ་རེད། ཤིང་བཟོ་གི། ད་བཟོ་བ་གིས་ཨ་ཟོ་གོན་རྒྱུ་བཟོ་ནོ་གི་འདི་ར་ད་དོན་དག་ཡོད་ནི་རེད། ཁུ་གི་བཟོ་བ་གིས་ཨ་ཟོ་ད་དང་པོ་དང་པོ་བཤད་ཀྱི་མང་གི་མོ། ཁུ་གི་པགས་པ་གི་སྣ་ཁ་ནས་ཀ་བྲིས་ལས་ཁྱེར་སོང་ནས། ཕྲུག་གི་སྣ་ཁ་ནས་ཀ་བྲིས་ལས་ཁྱེར་སོང་ནས། དེ་འཕྲོ་དཔེ་ལེན་རྒྱུ་ན་སྲམ་གི་སྣ་ཁ་ནས་ཀ་དེ་ཀ་བྲིས་ལས་ཁྱེར་སོང་ནས། ད་དེ་མོ་མང་ཡོད་གི་མོ། དེ་ག་ད་གཟོ་བས་མངོན་དུ་བྲིས་པ་ཟེར་གོ་ནོ། བཟོ་གིས་ཁྱོད་གཉིས་ཀ་རིག་སོ་ནི་གོན་རྒྱུ་དེ་དག་གོ་དེ་བྲིས་ལས་བལྟས་ན། མྱི་བླུན་པོ་གིས་མི་མཐོང་ཟེར་ནི། མྱི་བླུན་པོ་གིས་དེ་མི་ཤེས་ཟེར་ནི་རེད། ད་ཆི་ཟིག་ག་བཟོ་བ་གིས་མངོན་གསལ་དུ་འབྲི་གོ་ནི་དེ། དེ་བཟོ་བ་གིས་ཁྱོད་ཡིད་ཆེས་བྱེད། ཁོས་ཁྱོད་ངན་ཚོད་ནི་འབྲི་ཡ་དང་ར་ད་གཉིས་ཀ་དོན་དག་མེད་གི་ཟེར་ནོ། དེ་ག་ད་ཡིན་གྱི་ན་ངས་ཁྱོད་ངན་ཚོད་ནི་འབྲི་ཟེར་ན། མྱི་བླུན་པོ་གིས་དེ་གི་རྒྱུ་མཚན་ཧ་མི་གོ་ཟེར་ནི་རེད། མྱི་བླུན་པོ་གིས་བཟོ་བ་གིས་མངོན་དུ་འབྲི་གོ་ནོ་མི་རིག་ཟེར་ནི་རེད། ད་གཞུག་ནས་ད་ཁྱེར་སོང་། འོ་ཁོ་གོན་རྒྱུ་ཁྱེད་བྲིས་བཏང་ཟིག་ཡ། དེ་ཟེར་ན་ད་བཟོ་བ་གིས་ཨ་མ་ཁྱོད་ངན་ཚོད་ནི་བྲིས་ནི་མིན་ནི། ཁོ་སྲམ་དེ་ཀ་ཟིག་ཁྱེད་ཁྱེར་སོང་ཟིག་ཡ་ཟེར་ན། ཨ་མ་ཁྱོད་ངན་ཚོད་ནི་བྲིས་ནོ་ཟེར་ན། ངས་ཁྱོད་ངན་ཚོད་ནི་འབྲི་གོ་ནོ་མ་རིག་ཟེར་ནི། ད་ཁྲོ་ཁས་ལེན་གྱི་པ་ར། ད་དེ་མོ་ཟིག་གི་དོན་རེད་པ། དེ་མོ་ཟིག་གི་དོན་རེད་པ། ཡ། དེ་ནས་མཛངས་པས་གྲོས་བཏབ་ན་ནི། ག་རེ་ན། མཛངས་པས་གྲོས་བཏབ་ན་ནི་ན་བའི་གསེང་དུ་ཐལ་ལ། ངན་པས་ཟུར་བརྩེས་ན་ནི། ཐང་དབུས་ཆེ་ལ་སྒོ་ཐུང་གཡང་ས་འོ་ཟེར་ཆོག་ད་འདིར་འདི་ཡང་དཀའ་མོ་ཟིག་རེད། མཛངས་པས་གྲོས་བཏབ་ན་ནི་ན་བའི་གསེང་དུ་ཐལ་ལ། ཁྱོད་མྱི་ཟིག་ཡིན་གྱི་ན། མྱི་དེ་ད་སྤྱི་གི་ནང་དུ་མི་གོ་རྒྱུ་མེད་གི་ཨ། མྱི་མཛངས་པ་ཟིག་གི་ཁྱོད་ཧ་ར་ཨ་རོ་ད་ཁྱོད་འདི་ད་དོན་དག་ལས་ཕྱོགས་འདི་ད་མ་རེད། མྱི་གི་འདི་ག་ལས་དགོས་ནི་མ་རེད། མྱི་གི་འདི་ག་ལས་པ་འདི་ག་ལས་ར་བཏང་ར་ད་འགྲིག་གི་དེ་ཟེར་ན། རྣ་བའི་གསང་དུ་ཐལ་ལ། ལྷག་པར་དུ་ཁྱེད་འདི་ག་མ་ལས་ཟེར་ནས་དེ་མོ་ཟིག་ཟེར་གཏོང་རྒྱུ་ན་ད། འོ་ད་རྣ་བའི་གསང་དུ་ཐལ་ལ་ཟེར་གོ་ནོ་ད། རྣ་བ་དེ་ད་ཇེ་ལྕིར་བུད་འགྱོ་བ། ད་དཔེ་ལེན་རྒྱུ་ན། རྣ་བའི་གསང་དུ་ཐལ་བ་ཟེར་གོ་ནོ་ཇེ་ལྕིར་འགྲོ་བ། ད་དེ་མོ་ཟིག་རེད་པ། གཞུང་གི་གསང་ཐལ་ཟེར་དུས་སྐབས་སུ་ཆི་ཤེས་གི་མོ། གསང་ང་ས་བཞག་གསང་ཐ་ལ་བཞག་ཐལ། གསང་ཐལ་ཟེར་དུས་སྐབས་སུ་ད་ཧ་ར་ཆི་ཟེར་གོ་ནི་རེད། ཤུགས་བུད་འགྱོ་ནོ། གྱང་ཟིག་ཡིན་གྱི་ན་གྱང་དེ་མ་ཞིག་ག་ཧ་ནང་འགྱོ་ཐུབ་ནི་མིན་ན་ས་ང་བཞག་སང་གསང་ཐལ་དེ་ས་ང་ས་བཞག་གསང་དེ་ག་ལ་བྲིས་བཞག་པ། ད་འདི་ར་གསང་དུ་ཐལ་བ་ཟེར་གོ་ནོ། གསང་ཟེར་ན་ད་འདི་ར་ས་ར་བཏགས་ས་ང་བཞག་སྲང་ཡིན་སོང་ན། ད་རྒྱ་མ་གི་དོན་རེད་མོ། ད་རྣ་བ་དེ་ཇེ་ལྕིར་འགྲོ་བ། གསང་དུ་ཐལ་བ་ཟེར་ནོ་ཇེ་ལྕིར་འགྲོ་བ། དེ་མོ་ཟིག་གི་དོན་རེད་པ། ངན་པའི་ཟུར་རྩེ་ན་ནི་ཐང་དབུས་ཆེ་ལ་སྒོ་མཐོངས་ཡངས་སའོ་ཟེར། ངན་པའི་ཟུར་རྩེ་ན་ཟེར་ནོ་ངན་པ་གི་ཟུར་ནས་རྩེ་ན་ཟེར་ནས་ངན་པ་གི་ད་ཟུར་ཀ་ནི་གསུམ་ནི་གི། དེ་ཡིན་ན་ཐང་དབུས་ཆེ་ལ་ཡངས་སའོ་ཟེར། ད་འདི་གི་ཡངས་ས་བ་འདི་ད་དེ་མོ་ཟིག་རེད། ཡངས་ས་བ་ནི་གཞན་པ་གི་ནང་ན། ཏུན་ཧོང་གཏེར་ཡིག་གཞན་པ་གི་ནང་ན་རྒྱལ་བའི་ནང་ཆེན་དུ་གྱུར་ཀྱང་ཁྱོད་ལ་མི་དགའ་ཞིང་བློན་པོ་ལས་འབྱུང་ཟེར་བ་མང་བས་ཆུ་སྲིད་ཉི་སྟེན་ལ་ཡངས་སའོ་ཟེར་ནས། དེ་འཇིགས་ཁ་ཆེ་བའམ་ཉེན་ཁ་ཆེ་བ། དེ་མོ་ཟིག་གི་དོན་རེད། དེ་དང་ན་ད་ཅིག་ཡང་ལ་ལ་ན་ཡངས་ས་བ་འདི་དེ་ག་འགྲེལ་ཞོག་ས་ར་ཡོད་གི། ཀླད་ཡི་འཁོར་བ། ཨ་ཟུག་མགོ་ཡི་འཁོར་ནོ་དེ་འགྲེལ་ཞོག་ས་ཟིག་ར་ཡོད་གི། ད་དེ་ན་འདི་གི་ཡངས་སའོ་ཟེར་ནོ་ཡངས་སའོ་ཟེར་ནོ། དེ་མོ་ཟིག་གི་དོན་དག་རེད་པ། དེ་དང་ན་ད་ཆི་རེད་ཟེར་ན་ད་ངན་པའི་ཟུར་ནས་བརྩིས་ན་ཐང་དབུས་ཆེ་ལ་སྒོ་མཐོངས་ཡང་ཡངས་སའོ་དེ་ཟེར་དང་ན། ད་ཐང་དབུས་ཆེ་ལ་སྒོ་མཐོངས་ཡང་ཡངས་སའོ་ཟེར་ནོ་གི། ཐང་དབུས་ཆེ་བ། ཐང་དབུས་ཆེ་བ། ཐང་དབུས་ཆེ་བ་ནི་ཐང་དབུས་ཆེ་བ། ཐང་དབུས་ཆེ་བ་ཟེར་ན་ད་གྲོང་ལ་སོགས་པ་ལས་རིང་དུ་ཡོད་པའི་ས་ཁུལ་སྙོམས་པོ་དེ་ལ་འཇུག་རྒྱུ་རེད་མོ། འདིར་ད་སྒོ་མཐོངས་ཡང་ཡངས་སའོ་ཟེར་དུས་སྐབས་སུ། སྒོ་མཐོངས་ཀྱི་ཤ་མཐོངས་སྒོ་མཐོངས་ཤ་མཐོངས་སྒོ་མཐོངས་ཟོལ་ཚོ་ཟེར་ལ་དེ་ག་ཡོད་གི། ད་འདི་གོ་བ་བཏང་ནོ་གི་ནང་དོན། ཐང་ཆེ་པོ་ཟིག་ག་གོ་བ་བཏང་ན་ར་ད་ཉེན་ཁ་ཆེ་ཟེར། གཡང་གཟར་མོ་ལྟ་བུ་གི་ཉེན་ཁ་ཆེ། གཡང་ས་ལྟ་བུ་གི་ཉེན་ཁ་ཆེ་ཟེར་ནོ། ངན་པ་གི་ཟུར་ནས་བརྩིས་ན། ངན་པ་གི་ཟུར་ནི་ཡིན་གྱི་ན་ད་གི་ཟུར་བརྩིས་ན་ཟེར་གོ་ནོ། ངན་པ་གི་ཟུར་ནི་ཡིན་གྱི་ན་ད་གི་ཆི་ཟེར་ནི་རེད། ངན་པ་གི་ཟུར་ནི་ཡིན་གྱི་ན་ད་གི་ད་བརྩིས་ན་ཟེར་གོ་ནོ་གནོད་པ་བྱས་ན་རེད་མོ། དེ་དང་ན་ད་ཆི་རེད་ཟེར་ན་ད་གཞུང་གི་ཉེན་ཁ་མེད་ནི་ཐང་ཆེ་པོ་ཟིག་ཐང་བདེ་མོ་ཟིག་ཡིན་གྱི་ན་ར། ཐང་བདེ་མོ་དེ་གི་སྟེང་ད་རུང་གོ་ཟིག་བཏང་བཞག་ན་ར། ད་དེ་ར་ཉེན་ཁ་ཆེ་ཟེར་ནོ། ད་དེ་མོ་ཟིག་ཡོང་གོ་གི། ནང་དོན་དེ་དེ་མོ་ཟིག་ཡོང་གོ་གི། ད་ཅིག་གསལ་བོ་གསལ་བོ་ཟིག་ངས་མ་ཡོང་གི་ཡ། ད་དཔེ་ལེན་རྒྱུ་ན་ཐང་ཆེ་པོ་ལ་གོ་བ་བཏང་ན་ཡང་ཉེན་ཁ་ཆེ་ཟེར་ནོ། ད་དེ་མོ་ཟིག་ངན་པ་གི་ཟུར་ནས་བརྩིས་ན་ཐང་ཆེ་པོ་ལ་གོ་བ་བཏང་ན་ཡང་ཉེན་ཁ་ཆེ་ཟེར་ནོ། ད་སྤྱིར་བཏང་ཡིན་ན་ཐང་བདེ་མོ་རེད། དེ་ལ་ཀ་གོ་བཏང་ན་ད་ཉེན་ཁ་ཟིག་བ་གི་མེད་གི་མོ། མེད་གི་ར་ད་ངན་པ་དེ་གི་ད་ཟུར་ནས་བརྩིས་ན་ད་ཆི་ག་བརྩི་རྒྱུ་མི་ཤེས་གི། དེ་བཏང་ན་ད་དེ་ཧ་ཅང་གི་ཉེན་ཁ་ཆེ། ཧ་ཅང་གི་དོགས་ཟོན་ཡོད་གོ་ཟེར་ནོ། ད་དེ་མོ་ཟིག་གི་དོན། གནས་སྐབས་གི་དེ་ཤེས་ཡ། ད་ནི། རྩི་ཏོག་སྐམ་པའི་རྩ་བ་ནི་ས་དགུ་རིམ་འོག་ནས་ལྡང་ལ། ལོ་གྲངས་ཉེས་པའི་གཉེར་ནི་གནམ་འབབ་སུ་ཡང་འབབ་བོ་ཟེར་ཆོག་གི། དེ་རེད། ལོ་གྲངས་ཉེས་པའི་གཉེར་ནི་གནམ་འབབ་སུ་ཡང་འབབ་བོ་རེད། ད་དཔེ་ལེན་རྒྱུ་ན། རྩི་ཏོག་སྐམ་པོ་གི་རྩ་བ་ནི་ས་དགུ་རིམ་འོག་ནས་ལྡང་ལ་ཟེར་ན་ད་འཇག་མ་ལྟ་བུ་ཡིན་གྱི་ན། འཇག་མ་ཡིན་གྱི་ན་ད། ཁི་ག་སྐམ་སོང་ན་ར། འཇག་མ་གི་ལོ་མ་ད་སྐམ་སོང་ན་ས་གི་འོག་རི་འོག་ནི་ད་ཁི་ག་སྐྱིལ་ཁྱང་ག་ཟེར། དེ་ག་ད་རྩི་ཏོག་སྐམ་པའི་རྩ་བ་ནི་ས་དགུ་རིམ་འོག་ནས་ལྡང་ལ་ཟེར་ནོ་ནང་དོན་དེ་རེད། མགོ་གི་ཁ་ལོ་སྐམ་སོང་ན་ར། ས་འོག་ནི་ཁི་གི་ད་རྩད་པ་ས་འོག་ན་བ་ནོ་ཀྱང་གི་ད་རྩད་པ་དེ་གི་སྟེང་ན་ཞིང་སྐོར་རི་ད་ཁ་ལོ་དེ་སྐྱིལ་ཡོང་བ་ཟེར་ནི། ལོ་གྲངས་མེད་པའི་གཉེར་ནི་གནམ་འབབ་སུ་ཡང་འབབ་བོ་ཟེར་ཆོག་གི། འདི་གི་ལོ་གྲངས་ཟེར་གོ་ནོ་ཤིང་གི་རྩ་བ་མིན། ཤིང་གི་ཤིང་དྲུང་ཟེར། ལོ་གྲངས་མེད་པའི་གཉེར་ནི་ཟེར་ཆོག་ན། རྩ་བ་ནས་འབྱིན་པ་ལྟ་བུ། རྩ་བ་ནས་འབྱིན་པ། རྩ་བ་ནས་ཁི་གི་དྲུང་ནས་འབྱིན་པའམ་རྩ་བ་ནས་འབྱིན་པ་ཟེར་བ་ལྟ་བུ་དེ་རེད། གཉེར་ཟེར་གོ་ནོ་གཉེར་མདོག་ཀླན་ཀ་འཚོལ་བ། ག་ལོག་གླེང་ལོག་ཡེད་གོ་ནོ། ད་ཆི་རེད་ཟེར་ན་གཞི་རྩ་མེད་པའི་སྐྱོན་མདོག་ནི་ཟེར་ནི་རེད། ད་འདི་གི་ལོ་གྲངས་མེད་པའི་གཉེར་ཟེར་གོ་ནོ་གཉེར་ཀ་གི་གཉེར་རེད་མོ། འདི་བ་ས་ཉ་བཏགས་གཉ་ད་བཞག་གཉེར་གི་ནང་དོན། འདི་བ་ས་ཉ་བཏགས་གཉ་འགྲེང་བུ་གཉེ་ད་བཞག་གཉེར་ཀ། ད་གཉེར་ཀ་ཁི་གི་སྐྱོན་མདོག་ཡེད་གོ་ནོ། གཞི་མེད་གི་ག་ལོག་ཡེད་གོ་ནོ། ཀླན་ཀ་འཚོལ་གོ་ནོ། གླིང་འགུལ་ཡེ་གོ་ནོ། ད་སྙད་འདོགས་ཁག་འདོགས། དེ་མྱིང་ང་ད་སྙད་རེད་ཟེར་ནི་རེད། ལོ་གྲངས་མེད་པ་ཟེར་གོ་ནོ་རྩ་བ་མེད་པ། རྩ་བ་མེད་པའི་སྙད་ཀ་ནི་གནམ་འབབ་སུ་ཡང་འབབ་བོ་ཟེར་གོ་ནོ། གཞི་རྩ་མེད་པ་གི་སྐྱོན་འདོགས་དེ་ད་གནམ་འབབ་འབབ་ལ་དོན་མེད་ལ་འབབ་བ་ཟེར་ནི་རེད་ཡ། ད་དེ་རེད། ད་འུ་ཚོ་འདི་བྱེད་གོ་ནོ་མྱི་ཁ་བྱེད་གོ་ནོ་རེད། ད་མྱི་ཁ་བྱེད་གོ་ནོ་རེད། མྱི་ཁ་དེ་དག་དེ་ཆི་ག་ཡོང་རྒྱུ་མི་ཤེས་ཟེར་ནོ། ད་དེ་མོ་རེད། ཆི་ག་ཡོང་རྒྱུ་མི་ཤེས་ཟེར་ནོ་དེ་གི་དོན་རེད། ངན་གཏམ་འཕྲོ་ལ་ནི་ལེགས་ཉེས་མཚུངས། དབུལ་བོ་བཀྲེས་པ་ནི་ཞིམ་མངར་འདྲའོ་ཟེར་ཆོག་ངན་གཏམ་འཕྲོ་ལ་ནི་ལེགས་ཉེས་མཚུངས་ཟེར་ན། མི་གཏུམ་པོ་ཁྲོས་པའི་སྐབས་ལ་ལེགས་ཉེས་ཀྱི་དབྱེ་བ་མི་ཤེས་ཟེར་ནི་རེད། ངན་གཏམ་འཕྲོ་ལ་ནི་ལེགས་ཉེས་མཚུངས་ཟེར་གོ་ནོ། ངན་པ་གཏུམ་པོ་དེ་སྤོ་ལངས་ད་དུས་སྐབས་ད་ཁུ་གི་མྱིག་ལམ་ནི་ལེགས་པ་དང་ཉེས་པ། ཁུ་གི་བསམ་བློ་གི་སྟེང་ནི་ལེགས་པ་དང་ཉེས་པ་ཟེར་ནི་མེད་ལ། ད་དེ་ག་དབྱེ་བ་དེ་ད་ལེགས་ཉེས་གི་དབྱེ་བ་དེ་ད་མི་ཤེས་ཟེར་ནི། མྱི་སྤོ་དེ་གི་ད་དེར་མོ་མྱི་སྤོ་ལངས་བཏང་ན་ཞེ་གི་རང་ག་ཅིག་དཔེ་ལེན་གྱི་ན་ཅིག་གི་རྒྱག་གོ་གྱི་ན་རྒྱག་གོ་ནོ་ར་མི་ཤེས་གི། ཚོར་བ་ལ་མེད་འགྱོ་ནི་དེ་མོ་གི་དེ་བྱེད་གོ་ནི་རེད། ད་མྱི་དེ་སྤྱིར་བཏང་གི་མྱི་དེ་སྤོ་ལངས་ད་དུས་སྐབས་སུ་ལེགས་པ་དང་ཉེས་པ་འདི་ཧ་ཅང་གི་ཟུར་ཀ་གི་མྱི་གི་བལྟས་ན་ཧ་ཅང་གི་གསལ་བོ་ཡིན་རུང་ར་ཁོ་རང་གི་ཤེས་ནི་མ་རེད། འོ་དེ་གི་ད་ངན་གཏམ་འཕྲོ་ལ་ནི་ལེགས་ཉེས་མཚུངས་ལ་ཟེར། དབུལ་བོ་བཀྲེས་པ་ནི་ཞིམ་མངར་འདྲའོ་ཟེར། དབུལ་བོ་ལྟོགས་ད་དུས་སྐབས་དེ་ལ་ལྟོ་གང་དང་གང་ཟིག་བྱིན་ན་ར་ད་ཞིམ་མངར་འདྲ་འདྲ་ཡིན་ཟེར་ནི་རེད། ད་ཁྱོད་ཤ་བྱིན་ན་གོ་རེ་བྱིན་ན་ད་གཅིག་རེད་ཟེར་ནི་རེད། ད་འདི་ད་ཕལ་ཆེར་ར་དེ་གི་ཚོར་བ་ཡོད་ཀྱི་རེད། ཉམས་མྱོང་ར་ཡོད་ཀྱི་རེད་ཡ། འུ་ཚོ་ཞེ་གི་ལྟོགས་ད་དུས་སྐབས་སུ་ཟ་མ་ཞིམ་པོ་དེ་མི་དྲན་གི་མོ། ཟ་མ་ཞིམ་པོ་དེ་མི་དྲན་གི་ཡ། གང་གི་ད་རྒྱགས་ནི་དེ་གི་ད་དྲན་དེ་དྲན་གི་མོ། དེ་ད་ཞིམ་གི་མོ། ད་དཔེ་བཞག་རྒྱུ་ན་ང་དང་པ་ཟིག་ལྟོགས་མྱོང་བ་ཡིན། ས་ཆ་ཟིག་སོང་ད་ལྟོགས་མ་བ་ལ། ད་ཞེ་གི་ལྟོགས་དང་ད་ཕྱི་རོ་ཟིག་ད་ངས་ཅོ་མདོག་དྲན་དང་ད་བྱུང་གི་རྒྱུ་ན་ཤ་དྲན་ན་ད་འགྲིག་ག་ཤ་དྲན་ན་ད་འགྲིག་གི་མོ། ཤ་དྲན་ན་འགྲིག་གི་ར་ཤ་མ་དྲན་ན་ད་ཅོ་མདོག་ལྷང་ཀ་ཏོ་ལོ་ལོ་ཡོད་གོ་ནོ། ལྷང་ཀ་ཡོང་གོ་ནོ་ཅོ་མདོག་དེ་གི་དྲི་སྣ་ནང་ང་རྒྱབ། ཧེ་ཧེ་བ་གི་དེ་མོ་ཟིག་གི་དྲི་སྣ་ནང་ང་རྒྱབ། ད་དེ་ཁེར་བོ་མ་གཏོགས་བ་གི་དྲན་རྒྱུ་གཞན་པ་མེད་གི་ཡ། ཤ་ར་དེ་མོ་ཅིག་བ་གི་ཧོ་ཀོ་ར་དེ་མོ་དེ་མི་དྲན་གི་ཡ། ད་དེ་ག་ད་ངས་བཤད་གོ་ནོ་ནང་དོན་ཆི་ཡིན་ཟེར་ན། ད་དཔེ་ལེན་རྒྱུ་ན་མྱི་ཞེ་གི་ལྟོགས་ད་དུས་སྐབས་སུ་ད་ཟ་མ་གང་དང་གང་ཟིག་དེ་ག་འདི་ཞིམ་གི་གི་མི་ཞིམ་གི་ཡོད་མ། ཚང་མ་ད་ཁ་ཞིམ་ནི་རེད། འོ་དེ་རེད། ཞིམ་མངར་འདྲའོ་ཟེར། གྲོལ་བ་སྐྱོན་ཅན་ནི་བཙན་གྱི་ཕྱག་སྦལ་དུ་རང་རྒྱུག་ལ། མང་པོ་ར་ལུག་ཟས་དགོས་པ་ནི་འཕར་སྤྱང་གི་ཚལ་མའོ་ཟེར། ད་འདི་གི་གྲོལ་བ་སྐྱོན་ཅན་ཟེར་གོ་ནོ་འདི་ད་འུ་ཚོ་རྨ་ཁ་ཅན་གོ། གཉན་འབུར་ལ་དེ་མོ་བྱུང་། རྣག་ལ་དེ་མོ་བྲ་ད་ཀ་དེ་མྱིང་ང་ད་གྲོལ་བ་ཟེར་གོ་གི། དེ་བྱུང་ན་ཁང་བ་བཙན་སར་འཛུལ་ལ་ཟེར་ནས། ད་ར་ཕྱག་སྦལ་ཟེར་གོ་ནོ་ཁང་བ་བཙན་ས་རེད་མོ། ཕྱག་སྦལ་ཟེར་གོ་ནོ་ཁང་བ་བཙན་ས། ཁང་བ་བཙན་ས་གི་ནང་ནས་ད་འདུག་གོ་དེ་ཟེར་ནི་རེད། ཁང་བ་བཙན་ས་གི་ནང་ང་ད་བྲོས་འགྱོ་བ་ཟེར་ནི་རེད། རང་གི་ལུས་སྟེང་ང་རྨ་ར་ད་དཔེ་ལེན་རྒྱུ་ན་མཛེ་བྱུང་ན། མཛེ་བྱུང་ན་ད་གྲོལ་བ་སྐྱོན་ཅན་རེད་མོ། ད་ལུས་སྟེང་ན་མཛེ་བྱུང་ན་ད་བ་གི་རྣག་རྨ་བྱུང་། རྣག་དེ་བྲ་དེ་མོ་ཡིན། དེ་འདྲའི་སྐབས་སུ་ད་མྱི་མང་གྱ་བ་འགྱོ་མ་ཐུབ་བ་ད་ཕྱག་སྦལ་དུ་རང་རྒྱུག་ལ་ཟེར། ད་ཧ་ར་ཆི་ཟེར་གོ་ནི་རེད། ད་ཁང་བ་བཙན་ས་གཞན་གི་མི་རིག་ས་ད་དེ་མོ་ཟིག་ཧ་ར་ད་བྲོས་འགྱོ་བ་ཅན་གོ་དེ་རེད། མང་པོ་ར་ལུག་ཟས་དགོས་པ་ནི་འཕར་སྤྱང་གི་ཚལ་མའོ་ཟེར། མང་པོ་ར་ལུག་ཟེར་གོ་ནོ་ར་ལུག་ཁ་འདྲེས་རེད་ཡ། ར་ལུག་ཁ་འདྲེས་ཟས་ཟེར་གོ་ནོ་ངས་ད་ཆ་གཟན། གཟན་ལ་དགོས་པ་ཟེར་ནི་རེད། ད་ཁུ་གི་རྩྭ་གི་ཟ་དེ་ལ་ད་གང་ཡིན་ད་བ་གི་ད་ཁ་འགྱོ་སྟག་གི་བུ་འགྱོ་ནོ་ཅན་གོ། ཁ་འཁྱམ་ཅན་གོ། ཞེས་ཁ་འཁྱམ་ཟེར་གི་མོ། ར་ལུག་ཁ་འཁྱམ་ཅན་གོ་དེ་ད་ཆི་རེད་ཟེར། འཕར་སྤྱང་གི་ཚལ་མའོ་ཟེར་ན་འཕར་སྤྱང་གི་ཟ་མ་གི་ལོག་འགྱོ་བ་ཟེར་ནི་རེད། འཕར་སྤྱང་གི་ཟ་མ་གི་ལོག་འགྱོ་བ་ཟེར་ནི་རེད་ཡ། རྐུན་པོ་སྨྱོན་ངེས་ནི་ཚར་ཞིང་ཤག་འདེབས་ལ། རི་ཁྱུ་སྔོན་པོ་ནི་རིང་ཞིང་ཁུམ་ཆེའོ་ཟེར། ད་བརྗེད་ངེས་ཆེ་བ། བརྗེད་ཆེ་བ་ལ་བརྗེད་ངེས་ཟེར་གི་མོ། ཚོར་བ་ཆེ་བ་ལ་ཚོར་ངེས་ཟེར་གི་མོ། ད་དེ་ལ་ད་ཡིན་གྱི་ན་ད་གི་ཟེར་བ་དེ་བཞིན་དུ་ད་རྐུན་པོ་སྨྱོན་ཆེ་བའམ། རྐུན་པོ་སྨྱོན་ཆེ་བ་དེ་ལ་སྨྱོན་ངེས་ཟེར་དང་རེད། སྨྱོན་ངེས་ཟེར་གོ་ནོ་དེ་རེད། རྐུན་པོ་གི་མགོ་མི་ཤོག་ག་ཟེར། སྨྱོན་དང་ག་ཟེར་རྐུན་པོ་གི། ད་ཅིག་བཤད་དུས་སྐབས་སུ་ད་བྱུང་གི་འགྱིམ། ཞེས་འགྱིམ་ཟེར་གོ་ནོ་དེ། རྐུན་པོ་འགྱིམ་གི་མོ། ད་གཞན་གི་མགོ་འཕང་གཏོང་གི་མོ། རྐུན་པོ་ཡིན་ན་རྐུན་མ་གི། འོ་དེ་ད་སྨྱོན་ཆེ་བའམ་དེ་ལ་སྨྱོན་ངེས་ཟེར་དང་རེད། རྐུན་པོ་སྨྱོན་ངེས་གི་ད་ཆི་རེད་ཆི་ཡིན་ལ་ཟེར་ན་ད། རྐུན་པོ་སྨྱོན་ཅན་རེད། ད་འདི་ཡིན་རྒྱུ། རྐུན་པོ་སྨྱོན་ཅན་གི་ད་འཚེར་ཞིང་ཤག་འདེབས་ལ་ཟེར། འཚེར་ཟེར་གོ་ནོ་གི་ཡིད་སྐྱོ་བ་གི་རྣམ་པ། སེམས་ཕམ་པའི་ཁུལ་གྱིས་ད་ཁུ་གི་རང་ག་ཆི་ཟེར་གོ་ནི་རེད། ང་སྐྱོན་མེད་ཚུལ་ཡིན་ལ་སྐྱོན་མེད་ནོ་དེ་དག་དེ་ཆི་ཟེར་གོ་ནི་རེད། སེམས་འགྲོལ་འདྲ་མོ་ཡིན་ལ། ད་དེ་དག་དེ་བཤད་ལ་ཟེར་ནི་རེད། ཨ་རོ་ཁྱེད་སྐྱིད་དང་ཟིག་པ་ཟེར་དུས་སྐབས་སུ་ད་ཨ་ཡོ། ད་ངས་ད་ ཅིག་མ་བརྐུས་གི། ད་ང་འདྲ་མ་ཟིག་གི་ད་ཅིག་དེ་ཅིག་མ་བརྐུས་གི། ད་ཨ་མ་ཨ་མ་ངའི་མགོ་འདི་མོ་ཟིག་འཇོག་ཉན་ནི་མ་རེད་ཟེར་ལ། ད་བ་གི་སེམས་ཧྲེ་གི་ཕ་མ་ཁྱི་ངོ་ངོ་བརྐུས་ཟིག་བཏང་ནི་རེད་གོ་ཟེར་ནས་སེམས་ཕམ་ཕམ་ད་ནོ་གི་ཚིག་ཁ་ལ་ད་སྐད་ཆ་བཤད་ལ་ཟེར་ནས་ཤག་འདེབས་པ་འདི་འདི་གི་ཤག་འདེབས་པ་འདི་རང་གི་རང་གི་རྟགས་གསལ་གོ་ནོ་དེ་རེད་ཡ། རྐུན་པོ། ཨ་ཏི་ག་སྨྱོན་ཆེན་ཅན་གོ་གི་ད་སེམས་སྐྱོ་བའི་ཁུར་གྱིས་ད་རང་གི་རང་གི་རྟགས་གསལ་ཡ་ལ་ཟེར། རི་ཁྱུ་སྔོན་པོ་ནི་རིང་ཞིང་ཁམ་ཆེའོ་ཟེར། ཨ་ཆེ་དེ་མོ་ཟེར་ར་མོ། འདི་སྟག་ཤ་ར་གི་རྒོལ་བཞིན་རྒོལ་བཞིན་དུ་ལྷུ་ཟེར། མ་སྲུ་མོ་གི་ངུ་བཞིན་ངུ་བཞིན་དུ་ལྷུ་ཟེར་ལ་དུ་ཟེར་ར་ཟེར། སྟག་ཤ་ར་ཡིན་ན་ལྷུ་གྲི་གཏོང་གོ་དུས་སྐབས་སུ་ད་རྒོལ་ཞོར་རྒོལ་ཞོར་ར་ལྷུ་ལ་ཟེར། མ་བུ་མོ་ཡིན་ན་ལྷུ་གྲི་གཏོང་གོ་དུས་སྐབས་སུ་ཆི་རེད་ཟེར་ན་ད་ངུ་ཞོར་ངུ་ཞོར་ར་ད་ལྷུ་གྲི་བཏང་བཏང་བ་ཟེར་ནས། ད་ཞི་མོ་ཤོ་ཧེ་ད་བཏང་ན་ད་ཨ་ཆེ་ཨ་མ་ཨ་མ་དེ་ཧེ་འདེད་གོ་གི། ད་དེ་ཡིན་ས་མེད་གི་ཟེར་ནས་ད་ད་རེས་མ་དེ་ཡིད་ཆེས་འཇུག་ག་ཟེར། ཨོ་དེ་རེད། ཨོ་དེ་གི་ད་རྐུན་མ་ཡིན་ན་ད་ཆི་རེད་ཟེར་ན་ད་འཚེར་ཞིང་ཤག་འདེབས་པ་རེད་ཡ། ད་སེམས་སྐྱོ་བའི་སྒོ་ནས་ད་ཁོ་ལྷུ་གྲི་གཏོང་རྒྱུ་རེད། དེ་རེད། འདི་གི་རི་ཁྱུ། རི་ཁྱུ་འདི་ཏུན་ཧོང་ཏ་རིག་གི་ནང་ན་བ་གི་མང་ནི་རེད་གོ། དཔེ་ལེན་རྒྱུ་ན་འདི་ག་ར་ཡོད། རི་ཁྱུ་ནི་མགྲོན་དུ་མཆི། ཆོན་པོས་ནི་རེས་མི་འཇུག་ཙུག་ཟེར་ལ་འདི་ག་ཡོད་ཡ། འདི་རི་ད་རི་ཁྱུ་སྔོན་པོ་ནི་རིང་ཞིང་ཁམ་ཆེའོ་ཟེར་བཞག་ག། ད་རི་ཁྱུ་སྔོན་པོ་ཟེར་ན་ད་ཆི་ཟེར་ནི་རེད། རི་ཁྱུ་སྔོན་མོ་ཟེར་ནི་རེད་ད། འདི་ཡིན་རྒྱུ། ཤ་ཁྱི་རེད། ཤ་ཁྱི་སྔོན་མོ། ཤ་ཁྱི་སྔོན་མོ་ནི་རིང་ཞིང་ཁམ་ཆེ་ཟེར། ད་ཁྱིམ་ཁྱི་ལ་རི་ཁྱི་གཉིས་ཀྱི་ཁྱད་པར་ད་དེ་རེད། ཁྱིམ་ཁྱི་ཡིན་ན་སྒོ་ཁྱི་རེད། ཁྱིམ་ན་བཞག་བཞག་ནི། རི་ཁྱི་ཡིན་ན་རི་དྭགས་དག་གི་ཁྱི་ལ་འགྱོ་གི་ནི་དེ་རེད། དེ་མྱིང་ང་རི་ཁྱི་ཟེར་ནི་རེད། རི་མགོ་ཁྱི་གོ་ནོ་གི་ཁྱི། དེ་རེད། ད་འདི་གི་རིང་ཞིང་ཟེར་གོ་ནོ་ཤ་ཁྱི་འདི་དག་འདི་མགྱོགས་ནོ་གི་དོན་རེད། རིང་ཞིང་ཟེར་གོ་ནོ་ཧ་ཅང་གི་མགྱོགས་ནོ་གི་དོན་རེད། ད་མ་མགྱོགས་ན་ན་ཁི་ག་རི་དྭགས་དེ་མི་ཟིན་གི་མོ། རིང་ཞིང་ཁམ་ཆེའོ་ཟེར་ན་ཟོས་ན་ཡང་སོ་ལྟ་ན་ཡང་ཁམ་དེ་ཆེན་པོ་ཡིན་དུ་ཟེར་ནི་རེད། སོ་ལྟ་ན་ཡང་སོ་ལྟ་རྣོན་པོ་ཁམ་ཆེན་པོ་དེ་ག་འདྲ་བ་ཟེར་ནི་རེད། ཡ། ད་ནི། སྟག་སྡེར་དང་མཆོང་ཟེར་བཞག་པ། མ་ཡིག་གི་ལ་ཀ་ན་ཆི་ག་བྲིས་བཞག་གི་ར། སྟག་སྡེར་དང་མཆོང་ཟེར་བཞག་པ། སྟག་སྡེར་དང་མཆོང་ཟེར་བཞག་རི་ཁྱུ་སྔོན་པོ་ནི་རིང་ཞིང་ཁམ་ཆེའོ། སྟག་སྡེར་དང་མཆོང་། བཙན་གྱི་མཁར་ནང་སྒོ་ཕྱོགས་དང་མཚུངས་ཟེར་བཞག་ནི་རེད། འདི་ད་གི་འདི་ཡང་འཁོར་ཆོག་གི་ནི་རེད་ཡ། ད་རི་ཁྱུ་སྔོན་པོ་ནི་ཆི་རེད་ཟེར་ན། རི་ཁྱུ་སྔོན་མོ་ནི་རིང་ཞིང་ཁམ་ཆེའོ་ཟེར་ནི་རེད། ཁི་མགྱོགས་ར་མགྱོགས་གི། སོ་ལྟ་ན་ཡང་སོ་གི་ཁམ་དེ་ཡང་ཆེ་གི་ཟེར་ནི། དེའི་འཕྲོ་སྡེར་མོ་ཡིན་ན་སྟག་སྡེར་དང་མཚུངས་གི་ཟེར་ནི་རེད། བཙན་གྱི་མཁར་ནང་ན་སྒོ་ཕྱོགས་དང་མཚུངས་དུ་ཟེར་བཞག་ག། བཙན་གྱི་མཁར་ནང་ན་སྒོ་ཕྱོགས་དང་མཚུངས་ཟེར་བཞག་ད་འདི་ར། ད་གཞུང་གི་ཡིན་རྒྱུ་ད་འདི་ག་ཡོང་ན་ད་འགྲིག་ནི་རེད། སྟག་སྡེར་དང་མཚུངས་བཙན་གྱི་མཁར་ནང་། སྒོ་ཕྱོགས་དང་མཚུངས་མགྱོགས་ཀྱི་ལུས་ཆགས་ཟེར། ཤག་ཐེབས་ཀྱི་གྲགས་ཀྱིས་ནི་རྒོལ་གྱི་དོན་ཐོབ་ཟེར་ལ། གཅོད་མཚམས་འདི་རེད་ཡ། འདི་གཅོད་མཚམས་ཆིག་ད་གི་གོ། ཁི་གི་འབྲི་གུ་བྲི་ཀ་བ་གཅོད་མཚམས་ཆིག་ད་གི། སྟག་སྡེར་དང་མཚུངས་བཙན་གྱི་མཁར་ནང་། གན་ནི་ད་ཉི་ཤེ་མཁར་ནང་ཟེར་ནོ་གན་ནི་ད་ཉི་ཤེ་བ་ན་ད་འགྲིག་ད་ནི་རེད། སྟག་སྡེར་དང་མཚུངས་བཙན་གྱི་མཁར་ནང་། སྒོ་ཕྱོགས་དང་མཚུངས་མགྱོགས་ཀྱི་ལུས་ཆགས། ཤག་ཐེབས་གྲགས་ཀྱིས་ནི་རྒོལ་གྱི་དོན་ཐོབ་ཟེར། ད་ལྟ་ཟེར་ན་ད་འགྲིག་ད་ནི་རེད། ད་སྟག་སྡེར་དང་མཚུངས་བཙན་གྱི་མཁར་ནང་ཟེར་ན་ད། སྟག་གི་སྡེར་མོ་བཞིན་དུ་ད་བཙན་པོ་གི་ཁུ་གི་ཁ་ནང་ལངས་གཏོང་གི་ཟེར་ན། སྒོ་ཕྱོགས་དང་མཚུངས་མགྱོགས་ཀྱི་ལུས་ཆགས་ཟེར་ན། ད་བ་གི་ཡང་ཁུ་ག་རྒྱུག་བཏང་ན་ཡང་བ་གི་བྱ་རྒོད་པོ་གི་ལུས་ཟིག་འདྲ་མ་ཟིག་ལངས་གཏོང་གི་ད་ཟེར་ནི་རེད། དེ་རེད། དེ་རེད་མོ། དེ་རེད་ད། ད་དེ་རེད་ད་ད་དེ་ཚར་སོང་ནི་རེད། ཤག་ཐེབས་ཀྱི་གྲགས་རྒོལ་གྱི་དོན་ཐོབ་ལ་ཟེར་ནོ་གི་མ་འཁོར་ལ་འགོ་གི་དེ་མན་ཆད་ལ། ཤག་ཐེབས་ཀྱིས་ནི་རྒོལ་གྱི་དོན་ཐོབ་ལ། འཛིང་གི་ཚིག་གཅིག་གིས་ནི་དགྲ་སེམས་ཀྱི་རང་སེམས་རེངས་སོ་ཟེར་ནི་གན་གཉིས་ཀ་གཅིག་རེད་ཡ། ད་གི་དཔེ་ལེན་རྒྱུ་ན། སྟག་སྡེར་དང་མཚུངས་བཙན་གྱི་མཁར་ནང་། སྒོ་ཕྱོགས་དང་མཚུངས་མགྱོགས་ཀྱི་ལུས་ཆགས་ཟེར་བྱུང་གན་གི་ཚ་ནི་ཅལ་ལང་དང་། གན་ནི་ད། ད་པ་ཀ་བཞག་པག་ཐེབས་ཀྱི་གྲགས། པག་ཐེབས་ཀྱིས་ནི་རྒོལ་གྱི་དོན་ཐོབ་ལ། འཛིང་གི་ཚིག་གཅིག་གིས་ནི་དགྲ་སེམས་ཀྱི་སེམས་རེངས་སོ་ཟེར་ནས། གན་འགྲིག་ག་ད་ནི། གན་ན་ད་འདི་གི་ད་གི་འདོན་གོ་དུས་སྐབས་སུ། རི་ཁྱུ་སྔོན་པོ་ནི་རིང་ཞིང་ཁམ་ཆེ་ལ། སྟག་སྡེར་དང་མཚུངས་བཙན་གྱི་མཁར་ལང་། སྒོ་གཤོག་དང་མཚུངས་མགྱོགས་ཀྱི་ལུས་ཆགས་ཟེར་ནོ་གི་ཚན་པ་གཅིག་དེ་ནས་ད། ཕག་ཐེབས་བྲག་གིས་ནི་རྒོལ་གྱི་དོན་ཐོབ་ལ། འཛིང་གི་ཚིག་གཅིག་གིས་ནི་དགྲ་སྲིན་གྱི་སེམས་རངས་སོ་ཟེར་གི་འདྲ། ན་ད་དེ་ན། དེ་གོང་ན་བཅད་བཏང་ཟིག་ད་གི་མགྱོགས་ཀྱི་ལུས་ཆགས་ཟེར་ནོ་དེ་བྱ་རྒོད་པོ་གི་ལུས་ལངས་བཏང་ནི་འདྲ་མ་ཟིག་རེད། དེ་རེད། ཞེས་པ་གོང་དུ་བཅད་ཟིན། ད་དེ་གོང་ན་ཡ་ར་བུད་སོང་ནི་རེད། ཁྱེད་ཆོས་དེ་སྒྲ་དེ་ཟིན་མ་ཐོང་འདྲ། གན་གི། 话筒是话筒 འདྲ། ཡི་གེ་ཚོ་རེད། ཨོ་ཡི་གེ་ཚོ་ཁྱེད 话筒 གི་སྒྲ་ཟིན་མ་ཐོང་། ཡ། ད་འདི་གི་ཕག་ཐེབས་བྲག་གིས་ནི་རྒོལ་གྱི་དོན་ཐོབ་ཟེར་གོ་ནོ། ཕག་ཐེབས་བྲག་ཟེར་གོ་ནོ་གི་ཕག་ཆེན་གྱི་མདའ་འཕངས་ཟེར་བ་ལྟ་བུ། ད་དེ་གི་ནང་དོན་དེ་རེད། ཕག་ཐེབས་ཟེར་ནོ་གི་ཕག་ཟེར་གོ་ནོ་གི་ཕག་ཆེན་ཟེར་ནི་རེད། ཕག་ཆེན་ཟེར་ན་ད་ཨ་ཏི་གི་མདའ་མཁན། མདའ་བ་བཙལ་གོ་ཉི་ང་ད་ཕག་ཆེན་ཟེར་ནི་རེད། ཕག་ཐེབས་བྲག་ཟེར་གོ་ནོ་གི་ཕག་ཆེན། ཕག་ཐེབས་བྲག་ཟེར་གོ་ནོ་གི་མདའ་མཁན་བཙལ་ཡ་གོ་གི་ཟེར་ནི་རེད། མདའ་མཁན་བཙལ་ཡ་གོ་གི་ད། ཁི་གི་ཆི་ཟེར་གོ་ནི་རེད། རྒོལ་གྱི་དོན་ཐོབ་ཟེར་གོ་ནོ་ད། དཔའ་བོ་གི་ཆེ་རྒོལ་ཟེར་གོ་ནོ་གི་དཔའ་བོ་གི་མྱིང་རེད། དཔའ་བོ་རེད། དཔའ་རྩལ་ཅན་གི་མྱིང་ང་ད། ད་དཔའ་བོ་དོན་དམ་པ་གི་དཔའ་བོ་གི་མྱིང་དེ་ལེན་ན་ཟེར་ནོ་དེ་རེད་ཡ། ཁྱོད་བ་གི་མདའ་རྩལ་མདའ་སྐྱེན་པོ་ཡིན་ན། མདའ་རྩལ་ཡོད་ན། དོན་ངོ་མ་གི་མདའ་རྩལ་དེ་ཡོད་ན་ད། ཁི་གི་ཆི་རེད་ཟེར་ན་ད། བུ་རྒོད་པོ་ཡང་ན་དཔའ་བོ་རེད་ཟེར་ནོ། རྩལ་ཡོད་གི་ཟེར་ནོ་དེ་གི་མྱིང་དེ་དག་དེ་ད་ལེན་ཐུབ་བ་ཟེར་ནི་རེད། འདི་གི་ད་ཕག་ཟེར་གོ་ནོ་ཕག་ཆེན་ཟེར་ནི་རེད་མོ། ཕག་ཆེན་ཟེར་ན་མདའ་མཁན་རེད། ཐེབས་ཟེར་གོ་ནོ་གི་མདའ་དེ་ལ་ཀ་ཤི་སོང་ནོ་དེ་མྱིང་ང་ད་ཐེབས་ཟེར་ནི་རེད། ཕག་ཐེབས་བྲག་གིས་ནི་ཟེར་ན་ད་ཁྱོད་བ་གི་མདའ་རྒྱག་ན་ཤོར་རྒྱུ་མེད་ནོ་དེ་མོ་ཟིག་ཡིན་ན་ད་རྒོལ་གྱི་དོན་ཐོབ་ལ་ཟེར། རྒོལ་གྱི་དོན་ཐོབ་ཟེར་གོ་ནོ་བུ་རྒོད་པོ་གི་མྱིང་ཐོབ་བ་ཟེར་ནི་རེད། འཛིང་གི་ཚིག་གཅིག་གིས་ནི་དགྲ་སྲིན་གྱི་སེམས་རངས་སོ་ཟེར་གོ་ནོ། མི་འཛིང་བ་ཟིག་ཡིན་ན། མི་འཛིང་བ་ཟིག་ཡིན་ན་ཁྱོས་ཚིག་གཅིག་བཤད་དུས་སྐབས་སུ་ད་དགྲ་བོ་ཡིན་ན་ཆོག་གི། གཉེན་ཉེ་ཡིན་ན་ཆོག་གི། ཚང་མ་གི་སེམས་དགའ་གི་འཇུག་ཐུབ་བ་ཟེར་ནི་རེད། དགྲ་སྲིན་ནི། དགྲ་ནི་སྲིན་ན། སྲིན་ན། དགྲ་འམ་ནི་སྲིན་ན། སྲིན་ན་ཅི་ཟེར་ལ་ད་ཆོ་སྔ་མ་གི་ནང་ན་རེ་ཡོད་མོ། དང་པོ་ད་རེས་གི་ནང་ན་ཡོད་མོ། ད་དགྲ་རེད་ལ་གྲོགས་རེད། སྲིན་ཟེར་དུས་གྲོགས་རེད། དགྲ་ཟེར་དུས་དགྲ་བོ་རེད། འོ་ད་དགྲ་དང་གྲོགས་གཉིས་གི་སེམས་དགའ་གི་འཇུག་ཐུབ་བ་ཟེར་ནི་རེད། དེ་རེད། རྗེས་ནས་སོ་སོ་ཞིག་གོ། སྟོད་འགྲེང་གིས་ནི་ཐོང་ཁའི་ཚིགས་ཡང་ཟེར། རྒྱབ་འགྱེལ་གྱིས་ནི་མ་འགྲམ་གྱི་སྤུ་སྲུབ་ཟེར་ཞིག་གོ། ད་སྟོད་འགྲེང་གིས་ནི་ཐོང་ཁའི་ཚིགས་ཡང་ཟེར་དུས་སྐབས་སུ། ལྟོ་བ་འགྲེང་ན་དང་ཀ་ད་འབུར་ད་ཡོད། བསྡུར་ད་ཡོད་ཟེར་ནི་རེད། བསྡུར་ཐུབ་བ་ཟེར་ནི་རེད། ད་སྟོད་འགྲེང་ངེ་ད་ད་དང་ཀ་དེ་ཐོང་ཀ་དེ་ཡང་མོ་བས་ལ་ཆི་ཟེར་གོ་ནི་རེད། ངན་སོང་ཡིན་གྱི་ན་ད་གི་ད་འབུར་ཟེར་གོ་ནི་ན་དེ་ག་ད་ཡོད་ཟེར་ནི། རྒྱབ་འགྱེལ་གྱིས་ནི་མ་འགྲམ་གྱི་སྤུ་སྲུབ་ཟེར་གོ་ནོ། རྒྱབ་འགྱེལ་ཟེར་གོ་ནོ་གི་རྒྱབ་རྨ་རྒྱབ་བཏང་ནོ་དེ་རེད་ཡ། རྨ་རྒྱབ་མ་དེ་མྱིང་ང་ད་རྒྱབ་འགྱེལ་ཟེར་ནི་རེད། རྒྱབ་རྨ་དེ་བུད་ད་དུས་སྐབས་དེ་མྱིང་ང་ད། རྒྱབ་མ་དེ་བུད་བཏང་ན་ད་རྒྱབ་འགྱེལ་ཟེར་ནི་རེད། རྒྱབ་མ་དེ་བུད་བཏང་ན་མ་འགྲམ་གྱི་སྤུ་སྲུབ་ཟེར་ནོ། རྨ་དེ་མ་འགྲམ་ན། རྨ་འགྲམ་ཟེར་གོ་ནོ་རྨ་དེ་བྱུང་ཡོངས་སུ་རྫོགས་པ། ལུས་ཡོངས་སུ་རྫོགས་པ་མ་ཁྱབ་ན་ར་ད། རྨ་དེ་འགྲམ་སོང་ཟིག་ཟེར་ན་ཆི་ཤེས་ག་རྨ་དེ་ཡར་མར་ཁྱབ་སོང་དེ། ད་མ་འགྲམ་གྱི་སྤུ་རྩུབ་མོར་འགྱུར་བ་ཟེར་ནི། ཀྱི་སྤུ་དེ་ད་རྩུབ་མོ་རེད་ཟེར་ནི་རེད། སྤུ་དེ་ད་རྩུབ་མོ་རེད་ཟེར་ནི། ད་ཁོ་ལ་འགྱུར་ན་སོག་ཙེ་འགྱུར་ན་སོག་དེ་ལ་ཀ་རྨ་རྒྱབ་བཏང་ན་སྤུ་དེ་རེད། ད་ཁི་ག་ཟེ་སྔན་ཆད་གི་སྤུ་གི་དེ་ག་ད་མེད་ལ། ད་རྨ་གི་གྲངས་ཤིག་དེར་སྤུ་དེ་ཡར་ལངས་ད་གི་མོ། དེ་ག་ད་སྤུ་རྩུབ་མོར་འགྱུར་ཟེར། ཡ་ད་ནི། གཡས་འདབ་འཇམ་པོ་ལ་ཚེར་མ་རྩུབ་མོ་སྐྱེས་ལ། ཉེ་དུ་ཉེ་བ་ལ་ནི་དགྲ་ཡག་འདོར་བ་འབྱུང་ངོ་ཟེར་བ། གཞུང་གི་གཡས་འདབ་ཟེར་དུས་སྐབས་སུ་ད་བ་ཡ་བཏགས་གཡ་ར་བཞག་གཡས་འདབ་ཟེར་དུས་སྐབས་སུ། ད་གཞུང་གི་མིང་ཚིག་གི་ཁུར་མོ་ལྷུང་བཟེད་ལ་སོགས་པ་གི་འཇོག་ས་གི་སྟེགས་དེ་ལ་འཇུག་ནི་རེད། འཇུག་ནི་རེད། ད་འདི་རུ་དེ་ག་བྱེད་ས་མི་འཇུག་གི། འདི་རུ་ཆི་ཡིན་དགོས་ནི་རེད་ཟེར་ན་ད། གཡས་འདབ་མ་འཇམ་པོ་ལ་ཚེར་མ་རྩུབ་པོ་སྐྱེས་ལ་ཟེར། གཡས་ཀ་གི་ཤིང་། ད་འདབ་མ་འཇམ་པོ་ཟིག་ཡིན་ན་ལ་ཀ་ཚེར་མ་རྩུབ་པོ་སྐྱེས་ད་ནི་ར་ཡོད་ཟེར་ནི་རེད། ལ་ཀ་ཚེར་མ་རྩུབ་པོ་སྐྱེས་ད་ནི་ར་ཡོད་ཟེར་ནི་རེད། ད་གཞུང་གི་གཡས་འདབ་ཟེར་དུས་སྐབས་སུ་འདབ་མ་ལ་ལ་འཇུག་ནི་རེད་ཡ། འདབ་མ་འཇམ་པོ་ཡིན་ན། ལ་ཀ་ཡིན་ན་འདབ་མ་གི་ལ་ཀ་ད་ཚེར་མ་རྩུབ་པོ་སྐྱེས་ད་ནི་ར་ཡོད་ཟེར་ནི་རེད། ཉེ་དུ་ཉེ་བ་ལ་ནི་དགྲ་ཡག་འདོར་བ་ཡང་འབྱུང་རེད། འདོར་བ་འབྱུང་ཟེར་ནོ་འདོར་བ་ཡང་འབྱུང་རེད་ཡ། ཉེ་དུ་ཉེ་ན་ཟེར་ནོ་རང་གི་གཉེན་ཉེ་དུ་གི་ཁྲོད་ན་དགྲ་ཡག་འདོར་བ་ཟེར་ནོ་གི་དགྲ་གི་གཡབ་མོ་འདོར་བ། དེ་གི་ནང་དོན་འདྲ། འདི་གཞུང་གི་ཡི་གེ་ཅིག་ ཆིག་ད་ལས་ཡོད་འདོད་སྐྱེ་ཚིག་རེད་དྲ། ད་ཆིག་ད་གི་ཟེར་རྒྱུ་དཀའ་མོ་རེད་ཡ། དགྲ་གི་གཡབ་མོ་འདོར་བ་ཟེར་ན་ད་ཞེ་གི་གསལ་བོ་རེད། ད་འདི་ཡིན་རྒྱུ་དགྲ་ཡག་འདོར་བ་ཟེར་གོ་ནོ་འདི་གཡག་ཟེར་ན་ལ་མི་ཆོག་རྒྱུ་ནི་མ་རེད་མོ། འབྲོང་གསོད་གོ་དུས་སྐབས་སུ། ཕུ་ནས་ནི་གཡབ་འདོར་ལ་འདབས་ནས་ནི་ཆི་ཟེར་ནི་འདྲ། ཅིག་དེ་མོ་ཟིག་བཤད་རྒྱུ་ནོ། འབྲོང་འདི་གསོད་གོ་དུས་ན་གཡབ་དོར་ཏེ་དང་གསོད་གོ་ནི་དེ་མོ་ཟིག་རེད་ལ། ཧོ་ལེ། དེ་དོག་དེ་ཨ་ཆེ་ཏུན་ཧོང་ད་རེས་ཀི་ནང་ན། ཕུ་ནས་ནི་གཡབ་འདོར་ལ་འདབས་ནས་ནི་ཆི་ཟེར་ནི་ཅིག་ཟེར་བཞག་ནོ་དེ་རེད། ད་དེ་ག་ད། རང་གི་ཉེ་དུ་ཉེ་བ་གི་ད་དགྲ་བོ་གི་གཡབ་མོ་འདོར་ནི་ལ་ཡོད་ཟེར་ནི་རེད། དགྲ་བོ་གི་གཡབ་མོ་ད་ཁྱོད་དགྲ་འཛིན་ནི་ལ་ཡོད། ནང་དོན་ཁྱོད་དགྲ་བོ་འཛིན་ནི་ལ་ཡོད་ཟེར་ནི་རེད། ད་དེ་གི་ནང་དོན་རེད་ཨ། ཡ་ཏིག་ཤི། ད་ཡི་གེ་ཚིག་གི་མ་ཟིན་ད་བ་གི་མ་ཟིན་ན་ངས་འདིར་བཤད་སར་མི་འགྱོ་གོ། དེ་མོ་ཟིག་ལ་ད་ཁྱོད་ལྟོགས་གོ་ན་ར་ལེ་ཡིན། ཡ་དེ་གི་ད་མ་ཧྲུ་བ་དང་། མ་ཧྲུ་བ་དང་ད་ཕྱི་རོ་ཡང་དེ་ཚོ་